ད་དེ་འདི་སྤྱི་ཆོས་རེད། འདི་ཡང་གསན་གཟིགས་གནང་མཁན་གྱི་ང་ཚོའི་བཙུན་དགོན་ཁག་གི་བཙུན་མ་རྣམ་པ་ཚོ་རེད། ད་ནང་བཞིན་གྱི་དགེ་འདུན་རྣམ་པ་ཚོ། ད་ནང་བཞིན་དད་ལྡན་མང་ཚོགས་དང་བཅས་པ་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་སྤྱི་ཆོས་ད་ད་རེས་དེ་སྤྱི་ཆོས་ཐེངས་བདུན་པ་དེ་ད་གྲུབ་ཚར་བ་རེད་པ། སྤྱི་ཆོས་ཐེངས་བདུན་པ་དེ་གྲུབ་ཚར་རེད། ཁོ་རང་ཕ་གིའི་དངོས་སུ་འདུ་འཛོམས་བྱེད་ཡ་རེད་པ་དེ་གྲུབ་ཚར་རེད། ད་ཡིན་ནའི་དེ་སྤྱི་ཆོས་ཀྱི་དེ་གསུང་ཆོས་དེ་མ་གྲུབ་བྱས་བྱས་ད་དེ་ད་ལྷག་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་གྱི་ད་སྤྱི་ཆོས་ཀྱི་གསུང་ཆོས་དེ་ཨ་ནི་མ་གྲུབ་ཀྱི་བར་དུ་ཨ་ནི་ངས་མར་མུ་མཐུད་ནས་ཞུ་ཡག་འདྲ་པོ་ཅིག་དེ་འདྲའི་གི་ད་དམ་བཅའ་འདྲ་པོ་ཡོད་ཞུས་པ་ནང་བཞིན་ཨ་ནི་ད་མུ་མཐུད་ནས་མར་ག་རེ་ཞུ་ད་ཞུ་ཡག་འདྲ་པོ་འདུག་ཟིན་པ་རེད། ད་དེ་ལ་ཡང་སྐབས་སུ་བབ་པ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་རྣམ་ཐར་ལེགས་ཕྱེ་མ་དང་ཨ་ནི་ཟླ་མེད་མ། ད་གཙོ་བོ་དེ་ད་ལེགས་ཕྱེ་མ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ལེགས་ཕྱེ་མའི་ནང་ལོགས་ལ་ཡ་ཨ་ནི་ད་ལེགས་བྱས་ཁྱོན་བསྡོམས་ནས་ལེགས་བྱས་33ཡོད་རེད། ད་དེ་རིང་སྐབས་སུ་བབ་པ་དེ་ལེགས་བྱས་28པ། ལེགས་བྱས་28པ་དེ་ཞུ་ན་བསམ་དྲན་སོང་། ད་ལེགས་བྱས་28པ་དེ་ད་ཁ་སང་སྔོན་མ་ག་རེ་རེད། ལེགས་བྱས་28པའི་གི་ད་དེ་ག་རེ་ད་སངས་རྒྱས་པཎ་གྲུབ་ཀྱིས་མཛད་བཞག་པའི་གི་ ས་བཅད་དང་སྦྱར་བྱས་ཞུས་པ་ཡིན་ན། དེ་ལ་ཡང་ད། སྐྱེས་བུ་ཆེན་པོའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་བཤད་པ་དེ་ལ་ཡང་། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་སྒོམ་ཚུལ་དང་། དེ་དག་གི་བསླབ་བྱ་ལ་སློབ་ཚུལ་བྱས་བྱས་ད་སྡེ་ཚན་གསུམ་ཡོད་པ་འདུག་ཟིན་པ་རེད། ད་དེའི་ནང་ལ་སྐབས་སུ་བབ་པ་དེ་ང་ཚོས་སྡེ་ཚན་གསུམ་པ་དེ། དེ་དག་གི་བསླབ་པ་ལ་སློབ་ཚུལ་ཟེར་ཡ་དེ་ལ་ཐུག་ཡོད་པ་རེད། ད་དེ་དག་གི་བསླབ་པ་ལ་སློབ་ཚུལ་ཟེར་ཡ་དེ་ལ་ཡང་ད་ནང་གསེས་ཀྱི་དབྱེ་བ་བདུན་ཙམ་ཞིག་ཡོད་པ་རེད། དེ་ཡང་ད་དང་པོ་ཕར་ཕྱིན་དྲུག་ལ་བསླབ་ཚུལ། གཉིས་པ་རང་རྒྱུད་དག་པར་སྦྱང་ཚུལ། ཨ་ནི་གསུམ་པ་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་པ་ཟེར། རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་པ་ཟེར་ཐུག་ཟིན་པ་རེད། ད་འདི་ནང་ནས་སྐབས་སུ་བབ་པ་འདི་ང་དེ་རིང་ཞུ་ཡ་དེ་གསུམ་པའི་ཁ་ཐུག་ད་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་པ་ཟེར་དེ། ད་ཁ་སང་སྔོན་མ་ཏོག་ཞུས་ཟིན་པ་རེད་དེ། ད་ད་ལྟ་མུ་མཐུད་ནས་དེའི་སྐོར་ཞུ་ཡ་རོབ་ཅིག་ལྷག་མ་རོབ་ཅིག་ལྷག་བསྡད་ཡ་ཐུག་ཟིན་པ་རེད། ད་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་ཚུལ་ཟེར་ཡ་དེ་ད་རྩ་བའི་ཚིག་འདྲ་པོ་དེ་ག་རེ་ལབ་ཡིན་ན། རྩ་བའི་ཚིག་དེ། མར་ཞུས་ན་བསམ་དྲན་སོང་ད། ད་རྩ་བའི་ཚིག་འདི་ད་འདི་ཡིན་པ་རེད། རྩ་བའི་ཚིག་དེ། དེས་ན་བྱང་ཆུབ་སྤྱོད་ལ་ཞུགས་པ་ཡི། བྱ་བ་ཐམས་ཅད་བསམ་གྱིས་མི་ཁྱབ་ཕྱིར། རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་གྱི་མཛད་པ་དང་མཐུན་པར་རྗེས་སུ་འཇུག་པའི་སྨོན་པ་འདེབས། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱི་གསུང་ཡ་དེ་ད་དེ་ཡིན་པ་རེད། ད་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་པ་ཟེར་ཡ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རྒྱལ་སྲས་ཟེར་དུས་ཙང་ནས་ད་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་ད་བྱང་ཆུབ་སེམས་དཔར་གོ་དགོས་རེད་པ། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཨ་ནི་སྐུ་ཡི་སྲས་དང་གསུང་གི་སྲས་དང་ཐུགས་ཀྱི་སྲས་ཟེར་བ་ད་འདི་འདྲས་ཀྱི་དབྱེ་བ་ཕྱེ་འདུག་ག། ཨ་ནི་སྐུ་ཡི་སྲས་དེ་སྒྲ་གཅན་འཛིན་ཁོ་རང་གི་ད་ང་རང་ཚོ་ཞེ་ས་མ་ཞུས་པ་ཡིན་ན་ང་རང་ཚོའི་ད་ཅིག་ཁོང་གི་སྲས་དངོས་གནས་དྲང་གནས་ཀྱི་ད་ ཤ་ཁྲག་ལས་མར་ཆད་བསྡད་པའི་སྲས་དེ་སྒྲ་གཅན་འཛིན་ཞུ་ཡ་དེ་ཡིན་པ་རེད། ད་གསུང་གི་སྲས་གསུང་ལས་སྐྱེས་པའི་སློབ་མ། ད་དེ་གཙོ་བོ་དེ་ཉན་ཐོས་དེ་ཆགས་བསྡད་ཡོད་རེད་པ། ད་གང་ལྟར་སྐབས་དེ་དུས་ཙ་ནས་གསུང་ཆོས། སངས་རྒྱས་སྐུ་མདུན་ནས་གསུང་ཆོས་ཞུས་བྱས་ནས། ཨ་ནི་དེ་ལ་བརྟེན་ནས་ག་རེ་ཟེར་ཅིག་ལམ་རྙེད་པ་དང་ཅིག་ལམ་མངོན་དུ་གྱུར་པ། ད་དེ་འདྲའི་གང་ཟག་དེ་ཚོ་ལ་ཡང་གོ་ཆོག་གི་ཡོད་ས་རེད། ད་ཐུགས་ཀྱི་སྲས་ལབ་དུས་ཙ་ནས་ད་གཙོ་བོ་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན། ད་དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་གོ་ཡག་ཐུགས་ཟིན་པ་རེད། ད་དེ་ཡང་ད་ལྟ་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་བསླབ་ཚུལ་ཟེར་ཡག་དེ་ལ་ཡང་ད་ད་གནའ་ནས་ད་བར་དུ་ཅིག་ག་རེ་ཞུ་རེད། ཚང་མ་ལོག་གིས་ཅིག་ང་ཚོ་ད་བོད་ལ་ཡང་ཆ་བཞག་པ་ཡིན་ན་ཅིག་ཐེག་པ་ཆེན་པོའི་ཆོས་དར། དེ་འདྲ་བྱས་པ་ཡིན་དུས་ཙ་ན་ཅིག་ཚང་མས་ཀྱི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད་ལབ་ཀྱི་ཡོད་རེད་པ། ད་ཡིན་ནའི་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་ལུས་ངག་གི་ སྒྲུབ་པར་བྱེད་པ་ལ་ཡང་ནི་ག་རེ་ཞུ་རེད་ད། ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ལུས་ངག་གི་མི་དགེ་བ་སྤང་། དགེ་བ་སྒྲུབ། དེ་འདྲ་བྱས་པ་ཙམ་མ་ཡིན་པ། ད་དེ་ལས་ལྷག་པའི་གི་དཔེར་ན་ཅིག་བྱང་ཆུབ་ཟེར་ཡག་དེ་ཨ་ནི་ཅིག་པའི་ད་ག་ཅིག་མི་དགེ་བ་སྤངས་ཙམ་ཞིག་དང་དགེ་བ་བསྒྲུབས་ཙམ་རུང་དེ་འདྲའི་གི་པའི་ཅིག་ཉམས་ལེན་དཀྱུས་མ་རུ་ཅིག་མ་ཡིན་པ་བྱས་བྱས། ཨ་ནི་བྱང་ཆུབ་ཟེར་ཡག་སངས་རྒྱས་གོ་འཕང་ཟེར་ཡག་དེ་ཨ་ནི་པའི་ག་རེ་ཞུ་ཅིག་སྒྲིབ་པའི་དྲི་མ་ཐམས་ཅད་དང་བྲལ་བསྡད་པ། ཨ་ནི་བའི་ཡེ་ཤེས་ཀྱི་ངོ་བོ་ཟེར་ནའང་འདྲ་འདུག་ད་གང་ལྟར་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོ་བོ་ཡིན་བསྡད་པ། སྤྱིར་བཏང་གི་ད་ཅིག་ང་ཚོ་སེམས་ཅན་ཕལ་པ་དེ་ཚོའི་གི་བློ་ངོ་ལ་ཡ་བྱང་ཆུབ་ཟེར་དུས་ག་འདྲ་ཅིག་ཟེར་གྱི་ཡོད་རེད་ལབ་ཡིན་ན། ཨ་ནི་བའི་བློ་ལ་ཡ་ཤོང་ཡ་དཀའ་ལས་ཁག་པོ་ཡོད་བསྡད་པ། ད་འདི་འདྲ་ཅིག་གི་གནས་སྟངས་ལ་ཆགས་བསྡད་ཡོད་རེད། ད་བྱང་ཆུབ་ཀྱི་སྤྱོད་པ་ལབ་དུས་ཙང་ནས། དེ་འདྲ་བའི་གི་བྱང་ཆུབ་ད་རྙེད་པར་དཀའ་བ་ཟེར་ན་འདྲ་འདུག་ཡང་ན་གཏིང་ཟབ་མོ་ཟེར་ན་འདྲ་འདུག་གང་ལྟར་དེ་འདྲའི་གི་བའི་བྱང་ཆུབ་རྩ་ཆེན་པོ་དེ་མངོན་དུ་བྱེད་ཡག་གི་སྤྱོད་པ་ལ་ཞུགས་པའམ་དེ་མངོན་དུ་བྱེད་ཡག་ལ་འབད་རྩོལ་བྱས་པ་དེ་ལ་ཡང་བྱང་ཆུབ་ཀྱི་སྤྱོད་པ་ཟེར་ལབ་ཀྱི་ཡོད་རེད། ད་དེ་ལ་ཡང་ཁོ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ཁྱད་པར་གཉིས་ཆགས་ཡོད་རེད། བྱང་ཆུབ་ཀྱི་སྤྱོད་པ་ལ་ཡང་བའི་ཞུགས་འདོད་ཀྱི་བློ་བཅོས་མ་མ་ཡིན་པ་འདྲ་པོ་ཅིག་བློ་རྣལ་མ་འདྲ་པོ་ཅིག་སྐྱེས་སོང་ན་དེ་ལ་ཡང་སྨོན་པ་སེམས་བསྐྱེད་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་བའི་གི་བྱང་ཆུབ་དེ་མངོན་དུ་བྱེད་ཡག་གི་བྱ་བ་ལ་བའི་དངོས་སུ་ཞུགས་ནས་ཨ་ནི་ཚོགས་རྒྱ་ཆེན་པོ་ལ་ཡང་སློབ་ནས་ཅིག་ལག་བསྟར་རུ་བྱས་སོང་། ད་དེ་ལ་ཡང་ལག་བསྟར་བྱེད་ཡག་གི་བསམ་པ་དེ་ལ་ཡང་ཨ་ནི་འཇུག་པ་སེམས་བསྐྱེད་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་བའི་གི་ཅིག་བསམ་པ་སེམས་བསྐྱེད་མཐའ་མེད་པ། སྦྱོར་བ་ཚོགས་གཉིས་རྒྱ་ཆེ་བ། འབྲས་བུ་གྲུབ་པ་ཕུན་སུམ་ཚོགས་པ། ད་དེ་འདྲ་བའི་གི་གང་ལྟར་བྱང་ཆུབ་ཟེར་ཡག་དེ། བྱང་ཆུབ་བམ་བྱང་ཆུབ་ཀྱི་སྤྱོད་པ་ཟེར་ཡག་དེ། སྤྱིར་བཏང་གི་སོ་སོའི་སྐྱེ་བོ་གི་ད་བློ་ལ་ཆུད་ཡག་ཟེར་ན་འདྲ་འདུག་ད་བློ་ལ་ཆགས་ཡག་དེ་ཁག་པོ་ཞེ་པོ་རེད། དེ་ཙམ་དུ་མ་ཟད་པའི་ཅིག་ཉན་ཐོས་རང་རྒྱལ་ལ་སོགས་པ། དེ་ཚོའི་གི་བློ་ལ་ཆུད་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཐ་ན་ཅིག་ལས་དང་པོ་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཡིན་ནའང་ད་ཁོ་སྦྱོང་བརྡར་བྱེད་དགོས་རེད། དང་པོ་ལམ་སང་ཅིག་བློ་ལ་ལམ་སང་འཕྱུར་ཐུབ་ཡག་འདྲ་པོ་ཅིག་དང་དེ་འདྲའི་ཅིག་གི་གོ་བ་ཆ་ཚང་ལོན་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་ཀྱི་སྤྱོད་པ་དང་བཟང་པོའི་སྤྱོད་པ་དེ་གཉིས་པོ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཅིག་ས་ཆེན་པོ་ལ་གནས་པ་ཟེར་ན་འདྲ་འདུག་ཡང་ན་བྱང་ཆུབ་ཀྱི་སྤྱོད་པ་ཆེན་པོ་སྤྱོད་མཁན་གྱི་ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཚོའི་གི་ད་ཉམས་ལེན་གྱི་གཙོ་བོ་འདྲ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བྱང་ཆུབ་ཆེན་དེ་འདྲ་བའི་གི་བྱང་ཆུབ་ཆེན་པོ་ཟེར་ཡག་དེ་ག་འདྲ་ཡིན་པ་ཅིག་གོ་བ་ཡག་པོ་མ་ལོན་པ་བྱས། བྱང་ཆུབ་ཆེན་པོ་དེ་ཐོབ་ཡག་གི་ཐབས་དང་ཤེས་རབ་ག་འདྲ་ཅིག་ལ་ཡ། ག་འདྲ་ཅིག་བེད་སྤྱོད་བཏང་དགོས་ཡོད་པ་དེ་ཚོ་ཧ་མ་གོ་མཁན་གྱི་ད་མི་རྨོངས་པ་ཟེར་ན་འདྲ། ད་དེ་འདྲའི་མགོ་མ་ཚོས་པའི་མི་མང་པོ་ཅིག་ཡོང་བསྡད་ཡོད་རེད་པ། ད་དེ་ཚོའི་གི་ བྱང་ཆུབ་ཟེར་ཡ་དེ་དེ་འདྲ་བའི་ད་གོང་དུ་བཤད་པ་ནང་བཞིན་གྱི་ཨ་ནི་ཟད་པ་དང་མི་སྐྱེ་བ་ཤེས་པའི་གི་ཡེ་ཤེས་ཟག་མེད་ལ་བརྟེན་ནས་ཅིག་བསགས་སྦྱང་སྒྱུ་མ་ལྟ་བུའི་གི་ཐབས་མཁས་ཀྱི་རྟེན་འབྲེལ་ཟེར་ན་འདྲ་འདུག་ད་བསགས་སྦྱང་མང་པོ་ཞིག་བྱེད་དགོས་ཡོད་རེད། གཙོ་བོ་མདོར་ན་ག་རེ་ཞུ་བའི་བྱང་ཆུབ་དེ་མངོན་དུ་བྱེད་པར་བྱེད་པ་ལ་ཡང་ཅིག་ཚོགས་གཉིས་བསགས་ཡག་དང་སྒྲིབ་གཉིས་སྦྱང་ཡག་གི་བསགས་སྦྱང་གི་ཐབས་ལ་ཡང་དཔེ་ནན་ཏན་དུ་བྱས་ནས། ད་ནང་བཞིན་བསགས་སྦྱང་གི་ཐབས་དེ་ཡང་དཔེ་ཐབས་རེས་འགའ་བ། ཐབས་ཤེས་དཔེ་གཅིག་གཉིས་ཅིག་མ་ཡིན་པ། ཐབས་ཤེས་འདྲ་མི་འདྲ། ད་ནང་བཞིན་གང་ཟག་སོ་སོའི་གི་མོས་པ་དང་འཚམས་པའི་གི་གང་ལ་གང་འདུལ་གྱི་ཅིག་ཐབས་ཤེས་འདྲ་མི་འདྲ་མང་པོ་ཅིག་ཡོད་དགོས་ཡོད་པ་དེ། ད་མི་མང་པོ་ཅིག་མགོ་ཚོས་ཡོད་མ་རེད། དེ་མགོ་ཚོས་ཀྱི་མེད་པ་ཡིན་དུས་ཙང་ནས་ཨ་ནི་ད་སོ་སོ་ལ་ཡ་ག་རེ་ཞུ་བ་ཅིག་བློ་ལ་མ་ཤོང་དུས། དཔེར་ན་བྱང་ཆུབ་སེམས་དཔའ་ཁ་ཤས་ཀྱིས་ཕར་བལྟས་པ་ཡིན་ན་བྱང་ཆུབ་སེམས་དཔའ་ཁ་ཤས་ཀྱི་སྤྱོད་པ་དེ་ཅིག་ཉོན་མོངས་པ་ཡོད་པའི་རྣམ་པ་འདྲ་བོ། ཡང་ན་ཅིག་སྡིག་པའི་ལས་ཀ་འདྲ་བོ་དེ་འདྲའི་ཅིག་ལ་ཡང་མཐོང་བསྡད་ཡ། དེ་མཐོང་ཡོང་དུས་ཙང་ད་འདི་དངོས་གནས་ཉོན་མོངས་པའི་གི་འདི་སངས་རྒྱས་ཀྱི་བསྟན་པ་མ་རེད། འདི་བྱང་ཆུབ་སེམས་དཔའི་སྤྱོད་པ་མ་རེད་བྱས་བྱས་ད་དེ་འདྲས་ཀྱི་པའི་སྒྲོ་འདོགས་དང་སྐུར་འདེབས་སྣ་ཚོགས་བྱེད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གནད་འགག་འདྲ་པོ་འདི་བྱང་ཆུབ་ཀྱི་སྤྱོད་པ་ཟེར་ཡ་འདི་ལ་ཡང་བྱང་ཆུབ་མངོན་དུ་བྱེད་ཡ་ལ་ཡང་ཨ་ནི་ད་ཅིག་བསགས་སྦྱང་རྒྱ་ཆེན་པོ། དེ་ལ་ཡང་ཅིག་སེམས་ཅན་གང་ལ་གང་འདུལ་གྱི་ཅིག་བསགས་སྦྱང་གི་ཐབས་སྣ་ཚོགས་ཅིག་བསྟེན་དགོས་ཡོད་པ་དེ་ཨ་ནི་མི་རྒྱུད་དུ་ཅིག་མཁྱེན་བྱས། ཁོ་རང་དེ་འདྲའི་གོ་ཁོ་རང་གི་གནད་འགག་དེ་འདྲ་ཅིག་ཡོད་པ་དེ་མཁྱེན་བྱས་ནས་ཨ་ནི། ག་རེ་ཞུ་རེད་ད། སེམས་ཅན་ཉོན་མོངས་པ་ཤུགས་ཆེན་པོ་ཡོད་བསྡད་མཁན། དེ་ཚོའི་གི་རྒྱུད་ལ་ཡ་ཅིག་ཉོན་མོངས་པའི་གི་དུག་ཆེན་པོ། ད་ཉོན་མོངས་པ་ཡོད་བསྡད་པ་ད་དེ་ཚོའི་གི་ཡང་ཁོ་རང་ཚོར་ཉོན་མོངས་པ་དཔེར་ན་ད་མི་གཅིག་ལ་ཡང་འདོད་ཆགས་ཆེན་པོ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་དེ་དང་འཚམས་པའི་གི་ཅིག་ཡང་གཉེན་པོ་བསྟེན་ཡག་འདྲ་པོ་དང་ཞེ་སྡང་ཆེན་པོ་ཡོད་པ་ཡིན་ན་དེ་དང་འཚམས་པའི་གི་གཉེན་པོ་བསྟེན་ཡག་འདྲ་པོ། ད་དེ་འདྲས་ཀྱི་ད་གང་ལྟར་ཅིག་སེམས་ཅན་གྱི་ཁམས་ཡོངས་སུ་སྦྱོང་བ་ཟེར་ན་འདྲ་འདུག་སེམས་ཅན་འདུལ་ཐབས་ཀྱི་དེ་འདྲས་ཀྱི་པའི་ག་རེ་ཞུ་ཐབས་ཤེས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་པའི་ག་རེ་ཞུ་ད་བྱང་ཆུབ་པ་ཟེར་ན་འདྲ་འདུག་དེ་ཚོ་ལ་ཡ་མཁྱེན་པ་རྒྱས་པོ་ཞེ་དྲག་ཡོད། ད་ཡིན་ན་ཡང་ད་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁ་ཤས་ཀྱིས་ད་དཔེར་ན་ག་རེ་ཞུ་ཕྱོགས་རིས་ཆགས་སྡང་བྱེད་ཡ་ཟེར་མ་རེད་པས། ད་ཕྱོགས་རིས་ཆགས་སྡང་ཟེར་ན་འདྲ་འདུག་ཡང་ན་ཅིག་ག་རེ་ཞུ་ད་གང་ཟག་ཁ་ཤས་ཀྱིས་ཅིག་ལྟ་སྒོམ་སྤྱོད་གསུམ་གྱི་ལུགས་སྲོལ་དེ་ཚོ་ཨ་ནི་ད་འདི་ལ་ཡང་ཁུངས་ཡོད་མ་རེད། རེད་པ། ཁོ་ཚོའི་གི་ལྟ་སྒོམ་སྤྱོད་གསུམ་དེ་ལ་ཁུངས་ཡོད་མ་རེད། ད་ནང་བཞིན་ཁོ་ཚོའི་གི་ལྟ་སྒོམ་སྤྱོད་གསུམ་དེ་གི་དེ་སངས་རྒྱས་ཀྱི་བསྟན་པ་ལས་ཕྱིན་ཅི་ལོག་ཏུ་གྱུར་པ་རེད་བྱས་བྱས་ད་དེ་འདྲའི་གི་ག་རེ་ཞུ་རེད་ཆགས་སྡང་ཆེན་པོ་བྱས་ནས་གང་ལྟར་དེ་འདྲའི་གི་པའི་ག་རེ་ཞུ་ད་ཅིག་གི་ཤེས་ཡིན་དེ་འདྲ་ཡོང་དེ་ཡོད་རེད། ད་ཁོ་ཚོའི་གཙོ་བོ་དེ་ད་དེ་འདྲའི་གི་པའི་ཆགས་སྡང་སྐྱེ་ཡག་རེད་པ། རྒྱུ་མཚན་གཙོ་བོ་གཅིག་དེ་ཡིན་ས་རེད། ག་རེ་ཞུ་ད་ཅིག་ཡོངས་གྲགས་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ན་འདྲ་འདུག་ད་དཔེར་ན་བོད་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཡོངས་གྲགས་ཀྱི་ཨ་ནི་བོད་ཀྱི་ནང་པའི་གི་བསྟན་པའི་ཅིག་འགྲོ་སྟངས་འདྲ་བོ་དེ་ཚོ་དང་མཐུན་གྱི་མེད་པ་ཡིན་དུས་ཙང་ནས་ད་འདིའི་གི་ཏོག་ཙམ་མི་མཐུན་པ་ཟེར་མ་རེད། ཡོངས་གྲགས་ཀྱི་བཤད་སྟངས་ཏོག་ཙམ་མི་མཐུན་པ་རེད་དེ་ཆགས་ཡོང་དུས་ཙང་ནས་ཡང་འདི་ཚོ་ལ་ཡ་ཅིག་སྐུར་བ་བཏབ་ཡག་རེད་པ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་ཧ་ཅང་གི་རྒྱ་ཆེན་པོ་ཞེ་དྲག་རེད། དཔེར་ན་བོད་ལ་ཡ་དར་བསྡད་པའི་གི་ཅིག་ནང་པ་སངས་རྒྱས་པའི་བསྟན་པ་དེ་ད་ཅིག་ནང་པ་སངས་རྒྱས་པའི་བསྟན་པ་ཆ་ཚང་ཆགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་བསྟན་པ་དེ་ཁོ་ལུང་པ་འདྲ་མི་འདྲ་མང་པོ་ཅིག་ལ་དར་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་བོད་ལ་ཡ་གྲགས་པའི་གི་སངས་རྒྱས་ཀྱི་བསྟན་པ་དེ་དང་ཅུང་ཟད་མ་མཐུན་པ་ཡིན་ན། ཨ་ནི་ཡང་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་མ་མཐུན་པ་རེད་ཟེར་བྱས་ཐག་བཅད་ནས་བཤད་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། བོད་ལ་མ་གཏོགས་སངས་རྒྱས་ཀྱི་བསྟན་པ་གཞན་འཛམ་བུ་གླིང་གི་ས་ཆ་གཞན་ལ་ཡང་དར་མེད་པ་ཡིན་ན་ད་དེ་འདྲ་བཤད་ན་དེ་འདྲ་བཤད་ཐུབ་ཡག་རེད་ཟེར། ད་ཡིན་ནའི་ བོད་མ་ཡིན་པའི་ཅིག་བོད་ད་ག་རེ་ཞུ་རེད། ཅིག་ས་ཆ་གཞན་དག་ལ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དཔེ་རྒྱ་ཆེན་པོ་འདི་འདྲའི་མང་པོ་ཅིག་དར་མྱོང་ཡོད་པ་ཡིན་དུས་ཙང་ནས། ཡང་དེ་ཚོ་ལ་ཅིག་བསམ་བློ་བཏང་དགོས་ཡ་ཅིག་དང་། དེ་འདྲའི་གི་དཔེ་དགོངས་པ་བཞེས་དགོས་ཡ་ཅིག་རེད། ད་སྐབས་དེ་དུས་ཙང་སྐབས་དེ་དུས་མི་བསྐྱོད་རྡོ་རྗེའི་སྐབས་ཀྱི་ད་དེ་འདྲའི་གི་ག་རེ་ཞུ་རེད། སྣང་ཚུལ་ལུགས་དེ་འདྲ་ཅིག་ཡིན་པ་འདྲ། ད་གང་ལྟར་ཡིན་ན་མི་བསྐྱོད་རྡོ་རྗེ་ཁོ་རང་གང་ལྟར་ཅིག་བསྟན་པ་རིས་མེད་ཟེར་ན་འདྲ་འདུག་དགོངས་པ་རྒྱ་ཆེན་པོ་རུ་བཞེས་མཁན་དེ་འདྲ་ཅིག་རེད་འདུག་ག། དེ་ཡང་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྲི་སྟོང་རྒྱལ་མཚན་ནང་ང་ཚོས་གཟིགས་པ་ཡིན་ན། མི་བསྐྱོད་རྡོ་རྗེ་མཛད་བཞག་པའི་ཅིག་ཁྲིད་དེ་འདྲ་མང་པོ་ཕྱོགས་སྒྲིག་བྱས་བཞག་པ་ཁྲི་སྟོང་རྒྱལ་མཚན་ཟེར་ཡ་ཅིག་ཡོད་རེད་པ། དེའི་ནང་ལ་གཟིགས་པ་ཡིན་ན། དེའི་ནང་ལ་ག་རེ་གསུངས་ཡོད་ཟེར་ན། ག་རེ་གསུངས་ཡོད་ཟེར་ན། ཨ་ནི་བས་ཕྱོགས་རིས་ཆགས་སྡང་བྱས་བྱས། ད་རྒྱུ་མཚན་རེད་པ། དེ་གཙོ་བོ་དེ་སོ་སོའི་གི་ཅིག་སོ་སོ་ལ་ཡ་ཐག་ཉེ་བ་དང་འབྲེལ་བ་ཆད་ཡོད་པ་ཡིན་ན། ད་དེ་ཡག་པོ་བརྩི། སོ་སོ་དང་འབྲེལ་བ་ཞེ་དྲག་མེད་བསྡད་པའམ། སོ་སོ་དང་ཐག་རིང་པོ་ཡོད་དེ་ད་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཡ་སྡང་བར་ལྟ་ཡག་གི་དེ་འདྲའི་གི་བས་ཕྱོགས་རིས་ཆགས་སྡང་གི་ཕྱོགས་རིས་ཆགས་སྡང་རྒྱུ་མཚན་དུ་བྱས་པ་ཟེར་ན་འདྲ་འདུག་ཕྱོགས་རིས་ཆགས་སྡང་གི་དབང་གིས་བཟང་ངན་གྱི་དབྱེ་བ་ཕྱེ་ནས། འདི་ཆོས་དང་མཐུན་པ་རེད། འདི་ཆོས་དང་མི་མཐུན་པ་རེད་ཟེར་དེ་འདྲས་ཀྱི་བས་ད་ཅིག་དགག་བཞག་བྱེད་ཡག་དང་། དེ་འདྲས་ཀྱི་སྐོར་ལ་ཡང་སྐད་ཆ་བཤད་ཡག་དེ་འདྲས་ཀྱི་སྐོར་ལ་ཅིག་དྲི་བ་དྲིས་ལན་བྱེད་ཡག་དེ་ག་དེ་ཚང་མ་ལོ། གང་ཟག་ཕན་ཚུན་ཅིག་ཆགས་སྡང་གོང་ནས་གོང་འཕེལ་དུ་འགྲོ་ཡག་གི་ལས་ཀ་ཅིག་རེད། ད་ནང་བཞིན་གྱི་དམ་པའི་ཆོས་སྤོང་ཡག་གི་ལས་ཀ་ཅིག་རེད་མ་གཏོགས་པའི་གི་ང་རང་ཚོ་ལ་ཡང་ཕན་ཐོགས་གང་ཡང་ཡོད་མ་རེད། ལྷག་པར་དུ་ཅིག་གྲུབ་མཐའ་གཞན་ཆོས་བརྒྱུད་གཞན་དག་གི་ད་མན་ངག་ཡིན་ནའང་འདྲ། ཡང་ན་ཆོས་བརྒྱུད་གཞན་དག་གི་བླ་མ་དང་བསྟན་པ་འཛིན་པའི་གང་ཟག་དེ་ཚོ་ལ་ཡང་ང་ཚོས་ཅིག་རྣམ་པར་མ་དག་པ་ཟེར་ན་འདྲ་འདུག་དེ་ཚོ་ལ་ཡང་ཏོག་ཙམ་ཅིག་མཐོང་ཚུལ་རེ་ཡག་པོ་མི་ཡོང་ཡ། ད་ནང་བཞིན་གཞན་དག་གི་ཅིག་སྐྱོན་མང་པོ་ཅིག་གླེང་སློང་བྱེད་ཡ་དེ་ག་དེ་ཚང་མ་ལོ། རྒྱུ་མཚན་གཙོ་བོ་གཙོ་བོ་ཕར་རྩད་བཅད་ཡོང་ན། ཨ་ནི་གཙོ་བོ་ཅིག་ཕྲག་དོག་དེ་ལ་ཡ། སོ་སོར་མི་གཞན་དག་ལ་ཡང་ཕྲག་དོག་ཡོད་པ་བྱེད་རེད་པ། མི་གཞན་དག་ཏོག་ཙམ་ཡག་པོ་བྱུང་། ཨ་ནི་ཏོག་ཙམ་ཅིག་གཞན་དང་མི་འདྲ་བ་ཅིག་ཡར་རྒྱས་ཡོང་བའི་སྐབས་ལ་ཡ། ཨ་ནི་སོ་སོ་ཕྲག་དོག་ཟ་བྱས། ཕྲག་དོག་གི་དབང་གིས་ཨ་ནི་སྐྱོན་བརྗོད་པ་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་གཞན་ལ་ཡ་ཅིག་དཔྱད་པ་བྱས་པ་འདྲ་པོ་ཅིག་དང་། ད་ནང་བཞིན་གྱི་བརྟག་དཔྱད་བྱས་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཀྱི་མི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་གཞན་གྱི་སྐྱོན་གང་མཐོང་བ་དེ་དག་ཐམས་ཅད་རང་གིས་སྦས་གསང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དེ་འདྲ་གསུངས་པ་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། ད་གཞན་གྱི་སྐྱོན་མང་པོ་ཅིག་ང་ཚོས་མཐོང་གི་ཡོད་རེད་པ། ད་གཞན་གྱི་སྐྱོན་མཐོང་ཡ་དེ་ལས་སླ་པོ་ཡོད་རེད་པ། རང་གི་སྐྱོན་མཐོང་ཡ་དེ་དཀའ་ལས་ཁག་ཡོད་རེད་པ། ལྷག་པར་དུ་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཅིག་གིས་ད་ཉམས་ལེན་བྱེད་ཡ་ཁོ་རང་གཞི་རྩའི་གི་ཉམས་ལེན་བྱེད་སྟངས་འདྲ་པོ་ཅིག་ད་ཁ་ཕྱོགས་འདྲ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། ཁ་ནང་དུ་བསྐོར་བྱས། སོ་སོའི་གི་རང་གི་སེམས་ལ་ཡ་ཨ་ནི་བརྟག་དཔྱད་བྱེད་ཡ་དང་། རང་གི་སེམས་ལ་ཡ་ཨ་ནི་ཅིག་ག་རེ་ལྟ་སྐྱོང་བྱེད་ཡ། རང་གི་སེམས་ཀྱི་གནས་སྐབས་དེ་ག་འདྲ་ཆགས་འགྲོ་འདུག་དེ་མང་ཙམ་ལྟ་ཡ་དེ་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ལས་འགན་རུ་དེ་རེད་མ་གཏོགས་པའི་ཁ་ཕར་བསྐོར་བྱས། མི་གཞན་དག་གིས་ཨ་ནི་ག་རེ་བྱེད་ཀྱི་འདུག་རེད་པ། མི་གཞན་དག་གིས་ཨ་ནི་སྐྱོན་བཏགས་སོང་། ད་དེ་ང་ཚོ་ཅིག་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། ད་ང་ཚོའི་གི་ཉམས་ལེན་བྱེད་སྟངས་ཁ་ཕྱོགས་དེ་རྦད་དེ་ནོར། དེའི་རྒྱུ་མཚན་ལ་བརྟེན་ད་གལ་སྲིད་མི་གཞན་དག་གི་སྐྱོན་དེ་འདྲ་མཐོང་ཡོང་གི་ཡོད་པ་ཡིན་ན། སྔོན་ལ་ཡ། དེའི་སྐབས་ལ་ཡ་ལམ་སང་སོ་སོ་ལ་ཡ་ཚུར་ཁ་ནང་དུ་བསྐོར་བྱས་ནས། ཨོ་མི་གཞན་དག་གི་སྐྱོན་དེ་འདྲ་མཐོང་ཡ་དེ་སོ་སོའི་གི་སེམས་ལ་ཡ་ཨ་ནི་གཞན་ལ་ཕྲག་དོག་ཡོད་པའམ། ཡང་ན་མི་སོ་སོའི་གི་སེམས་ལ་ཡ་གཞན་ལ་ད་ཅིག་ཏོག་ཙམ་ཅིག་མཐོང་ཚུལ་རུ་སྡུག་པོ་ཡོད་པ། ད་དེ་འདྲའི་གི་རྐྱེན་ལ་བརྟེན་ནས་སྐྱོན་དེ་མཐོང་ཡོང་གི་ཡོད་པ་རེད་འདུག་དང་། ཡང་མིན་ན་དངོས་གནས་དྲང་གནས་གང་ཟག་ཕ་རོལ་པོ་དེ་ལ་སྐྱོན་ཡོད་པ་རེད་འདུག་ད་དེ་འདྲའི་གི་ཐོག་ནས་ཐ་ན་ཡང་པས་དེ་འདྲའི་ཅིག་གི་དོགས་པའམ་ཐེ་ཚོམ་འདྲ་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་ད་དེ་འདྲའི་གི་དོགས་པ་དང་ཐེ་ཚོམ་ཙམ་ཡང་མེད་པ་བྱས་ན། ཨོ་ད་པས་གཞན་གྱི་སྐྱོན་མཐོང་མ་ཐག་ཏུ་ལམ་སང་པས་དེ་ལ་ཡང་སྐྱོན་འདི་འདྲས་འདུག་བྱས་བྱས་པས་ཐག་བཅད་བྱས། འདི་འདྲའི་གི་པས་སྐྱོན་བརྗོད་བྱེད་ཡ་དེ་ང་ཚོ་ཆོས་ཉམས་ལེན་བྱེད་མཁན་ངོས་ནས་ཅིག་བཤད་པ་ཡིན་ན་དེ་འགྲིག་གི་རེད་ད། ད་ཆོས་ཉམས་ལེན་མ་བྱས་ན་ནི་གནས་ཚུལ་ཁག་ཁག་རེད་པ། ཆོས་ཉམས་ལེན་བྱེད་མཁན་ཅིག་མིན། ཨ་ནི་ད་ཁོ་བློ་རྒྱུད་ཆོས་དང་འབྲེལ་ནས་དེ་འདྲས་ཀྱི་འབད་བརྩོན་བྱེད་མཁན་ཅིག་དེ་འདྲ་ཅིག་གང་ཟག་ཅིག་སོ་སོ་བྱེད་འདོད་མེད་པ་བྱས། སོ་སོས་ད་ལས་ཀ་གཞན་དག་ཅིག་བྱེད་ཡ་ཡིན་ན་ནི་ཡང་ཁོ་གནས་ཚུལ་ཁག་ཁག་རེད་བ། དེ་འདྲ་ཡིན་དེའི་རྒྱུ་མཚན་དེ་ད་དེ་གཞན་སྐྱོན་གང་མཐོང་བ་དེ་རང་གིས་སྦ་དགོས་རེད་གསུངས་རེད་ད། ད་ནང་བཞིན་ཡང་ཁྲིད་ཐུང་བརྒྱ་རྩའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ལྷག་པར་དུ་རང་གི་ཆོས་ལུགས་དང་ཨ་ནི་རང་གི་གྲུབ་མཐའ་དང་། ཨ་ནི་རང་གི་གྲུབ་མཐའ་དེ་འཛིན་པའི་གི་ད་གང་ཟག་དེ་འདྲ་ཡོད་རེད་པ། གང་ཟག་ཟེར་ན་འདྲ་འདུག་གྲུབ་མཐའ་དེ་འཛིན་མཁན་གྱི་བླ་མ་ཡིན་ན་རེད། གྲྭ་པ་ཡིན་ན་རེད། ད་སུ་ཡིན་ན་ཡང་དེ་ཚོ་ལ་ཡང་བརྟེན་བྱས་ནས་ཅིག་རང་ཕྱོགས་བཟང་པོ་ཡིན་པ་དང་གཞན་ཕྱོགས་ངན་པ་ཡིན་པ་ཟེར་མ་རེད་པས། ད་དེ་འདྲས་ཀྱི་པའི་ཆགས་སྡང་གི་རྩོད་པ་བྱེད་ཡ་དེ་རྩོད་པ་ཐམས་ཅད་ཀྱི་ནང་ལོགས་ནས་སྡུག་ཤོས་དེ་འདི་རེད། ད་ནང་བཞིན་སྡིག་པ་ལྕི་ཤོས་ཡང་འདི་རེད་གསུངས་པ་རེད། ད་དེ་ཅིག་དངོས་གནས་གནས་ཚུལ་དུ་འདི་འདྲ་ཆགས་བསྡད་ཀྱི་འདུག་བ། དཔེར་ན་ཅིག་སོ་སོའི་གི་ཕྱོགས་གཏོགས་དེ་ཕྱོགས་གཏོགས་འདྲ་པོ་ཅིག་ཡིན་ན། ད་སོ་སོའི་ཕྱོགས་གཏོགས་ཟེར་མ་རེད་པས། རང་ཕྱོགས་འདྲ་པོ་ཅིག་ཡིན་པ་ཡིན་ན་རང་ཕྱོགས་ཀྱི་མི་དེ་ག་རེ་བྱས་ནས་ཅིག་ཁོ་ག་རེ་ཟེར་བཟང་པོ་མཐོང་བསྡད་ཡག་འདྲ་པོ་ཅིག་གཞན་གྱི་ཕྱོགས་ཀྱི་མི་དེ་ག་རེ་བྱས་ནས་ཅིག་ངན་པ་མཐོང་བསྡད་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཡོང་མཐོང་དངོས་གནས་བྱས་པ་ཡིན་ན་དངོས་ཡོད་གནས་ཚུལ་ཐོག་ལ། ད་དེ་འདྲས་ཅིག་ཡོང་སྲིད་ཀྱི་མ་རེད་བ། སོ་སོའི་གི་མི་དེ་ཚོས་ག་རེ་བྱས་ནས་ཡག་པོ་ཡོང་སྲིད་ཀྱི་མ་རེད། གཞན་དག་མི་དེ་ཚོས་ག་རེ་བྱས་ནས་སྡུག་ཅག་དེ་འདྲས་ཡོང་སྲིད་ཀྱི་མ་རེད་བ། ད་ཡིན་ན་དེ་འདྲས་མཐོང་ཡག་གི་ང་ཚོས་དེ་འདྲ་པོ་ཅིག་མཐོང་གི་ཡོད་རེད། མཐོང་བའི་རྒྱུ་མཚན་དེ་ཚོ་ག་རེ་ཟེར་ན་གཙོ་བོ་ད་ཆགས་སྡང་ཡོད་པ་ཡིན་ཙང་། རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ཡོད་པ་ཡིན་ཙང་། སོ་སོ་སེམས་དགའ་བསྡད་ས་རུ་ཅིག་དང་སོ་སོ་ཅིག་དགའ་བོ་ཡོད་ས་རུ་ཅིག་ཡིན་པ་ཡིན་ན། ཨ་ན་དེ་གི་བས་ག་རེ་བྱས་པ་ཡིན་ནའི་ཅིག་ཡག་པོ་མཐོང་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དཔེར་ན་ཅིག་ག་རེ་ཟེར། ད་ལྟ་མི་གཅིག་ལ་ཡང་སོ་སོ་དགའ་པོ་རུ་ཆགས་པ་ཡིན་ན། མི་གཅིག་ལ་དགའ་པོ་ཆགས་པ་ཡིན་ན། ཨ་ན་དེ་གི་ག་རེ་བྱས་ནའི་ཅིག་སྙིང་རྗེ་པོ་འདྲ་པོ་ཅིག་དང་ཡག་པོ་རུ་ཞིག་མཐོང་བསྡད་ཡག་འདྲ་པོ་ཅིག་ད་དེ་གི་མི་དེ་ཉི་མ་གཅིག་སོ་སོ་དེ་ལ་མ་དགའ་ཆགས་སོང་ན། ད་ཁོས་ག་རེ་བྱས་ནའི་ཅིག་སྡུག་པོ་མཐོང་བསྡད་ཡག་འདྲ་པོ་ཅིག་དང་། དེ་མ་མཛེས་པ་མཐོང་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེའི་རྒྱུ་མཚན་དེ་ནི་སོ་སོའི་གི་སེམས་ཀྱི་ནང་གི་ཆགས་སྡང་གི་ནུས་པའམ་ཆགས་སྡང་གི་སྟོབས་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་སོ་སོའི་སེམས་ལ་ཡོད་པའི་ཆགས་སྡང་གི་ཉོན་མོངས་པའི་གི་ཤུགས་འམ་དེའི་སྟོབས་ལ་བརྟེན་བྱས་ནས་ང་ཚོའི་མཐོང་སྣང་ཚང་མ་འགྱུར་འགྲོ་གི་འདུག་བ། དེ་འདྲ་ཡིན་དུས། ང་ཚོས་ཕར་མི་གཞན་དག་ལ་ཡང་ལྟ་བའི་སྐབས་ལ་ཡིན་ནའང་འདྲ། ག་རེ་བྱས་པའི་སྐབས་ལ་ཡིན་ན་སྔོན་ལ་ཅིག་སོ་སོའི་གི་ཅིག་ཁ་ནང་དུ་བསྐོར་བྱས་ནས་འདི་བཟང་ངན་བཟང་པོ་དང་ངན་པ་མཐོང་ཡ་དེ་ཚོ་སོ་སོའི་གི་སེམས་ལ་ཡ་ཅིག་ཆགས་སྡང་ཡོད་པའམ། ཡང་ན་སོ་སོའི་སེམས་ལ་ཡ་ད་དེ་འདྲའི་གི་ཅིག་ཉོན་མོངས་པ་ཡོད་པ་དེའི་གི་དབང་གིས་དེ་འདྲའི་མཐོང་པ་རེད་འདུག་དང་། ཡང་ན་གནས་སྟངས་རུ་གཞན་དག་ཅིག་རེད་འདུག་དེ་འདྲའི་གི་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རང་རེད། ད་མདོར་ན་སྡོམ་ཚིག་བརྒྱབ་པ་ཡིན་ན། ད་ཆགས་སྡང་གི་རྩོད་པ་བྱེད་ཡ་དེ་རྩོད་པ་ཐམས་ཅད་ཀྱི་ནང་ལོགས་ནས་སྡུག་ཤོས་ཅིག་དང་བས་རྙོག་དྲ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་དང་མཐུན་པའི་གི་དམ་པའི་ཆོས་ཅིག་སྒྲུབ་ཕྱིན་ཆད། ད་མདོར་ན་ཅིག་ཆོས་རྣལ་མ་ཅིག་བྱས་ཕྱིན་ཆད་ལ་ཡ། རང་གི་ཆོས་དང་གང་ཟག་དེ་ཚོ་ཇི་ཙམ་བཟང་བ་ཙམ་གྱིས་དེ་ཚོད་ཅིག་གིས་གཞན་གྱི་ཆོས་དང་གང་ཟག་ཐམས་ཅད་བཟང་པོར་བསྒྲུབས་ནས་ཆགས་སྡང་གི་རྩོད་པ་ཞི་བར་བྱེད་པ་ཞིག་དེ་འདྲ་ཅིག་དགོས་པ་རེད། དེ་ག་རེ་ཟེར་བ་རེད་ཟེར་ན། ག་ཚོད་ཅིག་གིས་སོ་སོ་ཅིག་ཆོས་དང་རྟག་ཏུ་ཆོས་དང་མཐུན་པ་གཞི་བཞག་རེད་ད། དཔེ་ཆོས་ནང་བཞིན་སྒྲུབ་པ་གཞི་བཞག་རེད་བྱས་པ་ཡིན་ན། སོ་སོའི་གི་ད་ཆོས་བརྒྱུད་དེ་ཞེ་པོ་ཅིག་ཡག་པོ་ཡིན། ད་སོ་སོའི་ཆོས་བརྒྱུད་ཀྱི་བླ་མ་གྲྭ་པ་དེ་ཚོ་དཔེ་མི་སྲིད་ཡག་པོ་ཡིན་བསམ་བསམ་རོགས་ཅིག་དེ་འདྲའི་བསམ་བློ་བཏང་བསྡད་ཡ་དེ། དངོས་ཡོད་གནས་ཚུལ་ཐོག་ལ་ཡག་པོ་རེད་འདུག་དང་མི་འདུག་དེ་ཨ་ནི་བས་བརྡར་ཤ་བཅད་དགོས་རེད། བརྡར་ཤ་བཅད་སྟངས་དེ་ག་འདྲས་རེད་ལབ་ཡིན་ན། སོ་སོའི་གི་ཆོས་དང་ཆོས་བརྒྱུད་དེ་དང་སོ་སོའི་གི་ཆོས་བརྒྱུད་དེའི་གི་ད་བླ་མ་གྲྭ་པ་དེ་ཚོ་ཡག་པོ་ཡིན་གྱི་ཡོད་པ་ཡིན་ན། ད་དེ་ག་འདྲས་ཆགས་དགོས་རེད་ཟེར་ན། སོ་སོའི་གི་མི་དེ་ཚོ་གལ་སྲིད་ཡག་པོ་ཡིན་གྱི་ཡོད་པ་ཡིན་ན། ཡག་པོ་ཡིན་པ་དེ་ཚོས་ཀྱིས་གཞན་གྱི་ཆོས་དང་གྲུབ་མཐའ་གཞན་དག་ཆོས་བརྒྱུད་གཞན་དག་གི་ཅིག་ཆོས་བརྒྱུད་གཞན་དག་གི་ད་བརྒྱུད་པ་དེ་མན་ངག་ཡིན་ནའང་འདྲ། ད་ནི་ཆོས་བརྒྱུད་གཞན་དག་བླ་མ་ཡིན་ན་བླ་མ་གྲྭ་པ་ཡིན་ནའང་འདྲ། དེ་ཚོ་ལ་ཡ་གུས་ཞབས་ཆེ་རུ་ཕྱིན། དག་སྣང་ཆེ་རུ་ཕྱིན་རེད་པ། ཆགས་སྡང་ཆུང་རུ་ཕྱིན། དེ་འདྲས་ཅིག་ཡོང་གི་འདུག་ན། ཨ་ནི་སོ་སོའི་གི་ ཅིག་ཆོས་བརྒྱུད་དང་གང་ཟག་དེ་ཚོ་ཡག་པོ་ཡོད་པའི་རྟགས། བཟང་པོ་ཡོད་པའི་རྟགས་རེད། མ་གཏོགས་སོ་སོའི་གི་ཆོས་བརྒྱུད་དེ་གི་ཨ་ནི་བླ་མ་གྲྭ་པ་དེ་ཚོ་མི་སུ་གཅིག་དང་མ་མཐུན། གྲུབ་མཐའ་སུ་གཅིག་དང་མ་མཐུན། རེད་པ། ཆོས་བརྒྱུད་སུ་གཅིག་དང་མ་མཐུན་པ་རྦད་དེ། ག་རེ་ཞུ། ད་ང་ཚོའི་བོད་པའི་སྐད་ལ་ཟེར་མ་རང་དགོས་ལབ་དགོས་རེད་པ། ད་སུས་ཐུག་པ་ཡིན་ན་ཅིག་ག་རེ་ཞུ་རེད། ལག་པ་ལ་ཡ་ཚ་ཤ་རྒྱག་མཁན་རེད་པ། འདི་འདྲ་ཅིག་ཆགས་ཡོང་གི་ཡོད་པ་ཡིན་ན། ཨ་ནི་སོ་སོའི་གི་ག་ཚོད་མོ་ག་ཚོད་ཅིག་ཡག་པོ་མཐོང་བསྡད་པ་ཡིན་ན་དོན་ལ་དངོས་ཡོད་གནས་ཚུལ་ཐོག་ལ་ཡག་པོ་མེད་པའི་རྟགས་རེད། སོ་སོའི་གི་ཆོས་བརྒྱུད་དང་སོ་སོའི་གི་ཨ་ནི་ཆོས་བརྒྱུད་དེ་གི་བླ་མ་དང་གྲྭ་པ་དེ་ཚོ་ག་ཚོད་ཅིག་གི་བཟང་པོ་ཡོད་པ་དེ་ཚོད་ཅིག་གི་ཨ་ནི་ག་རེ་ཞུ་རེད། ཆགས་སྡང་ཆུང་རུ་ཕྱིན། ད་ནང་བཞིན་གྱི་གཞན་དག་ལ་ཡང་ཅིག་དག་སྣང་ཆེ་རུ་ཕྱིན། གུས་ཞབས་ཆེ་རུ་འགྲོ་བ་དེ་འདྲ་ཞིག་དགོས་པ་རེད། དེ་འདྲས་མ་ཡིན་པ་བྱས། ད་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ད་ག་རེ་ཞུ་རེད་ཅིག་ཟེར་ན། ད་ག་རེ་ཞུ་རེད་ཅིག་སོ་སོའི་ཕྱོགས་དེ་བཟང་པོ་ཡིན་པ་དང་ཡག་པོ་ཡིན་པའི་གི་སྒྲུབ་བྱེད་ཟེར་ན་འདྲ་འདུག་ཡག་པོ་ཡིན་པ་མཐོང་ཡག་གི་རྒྱུ་མཚན་རུ་གཅིག་ག་རེ་ཆགས་འདུག་ཟེར་ན། ད་ང་ཚོ་དཔེ་མི་སྲིད་ཡིན། གལ་མི་སྲིད། ད་མི་ང་ཚོ་དཔེ་ག་རེ་ཞུ་ད་ཅིག་མི་གྲངས་ཡིན་ན་ཡང་ང་ཚོ་མང་ང་ཡོད་པ། ཆོས་བརྒྱུད་ཀྱི་མི་གྲངས་ཀྱི་ཆ་ནས་ཡིན་ན་ཡང་ང་ཚོ་མང་ང་ཡོད་པ། སྟོབས་འབྱོར་གྱི་ཆ་ནས་ཡིན་ན་ཡང་ང་ཚོ་མང་ང་ཡོད་པ། ད་ནང་བཞིན་གྱི་ཅིག་ད་ག་རེ་ཤེས་ཡོན་གྱི་ཆ་ནས་ཡིན་ན་ཡང་ང་ཚོ་དཔེ་ཤེས་ཡོན་ཕྱུག་ཡོད་པ། དེ་འདྲ་ཡིན་དུས་ཙང་ནས་ཆོས་བརྒྱུད་གཞན་དག་ཐམས་ཅད་མར་ཟིལ་གྱིས་མནན་ནས་བསམ་པ་རེད་པས། ད་མི་གཞན་དག་ཆོས་བརྒྱུད་གཞན་དག་གྲུབ་མཐའ་གཞན་དག་དེ་གི་དེ་ད་མར་ཟིལ་གྱིས་མནན་བྱས་ཁོ་ཚོ་ད་རྦད་དེ་ང་ཚོ་ལ་མིག་ཆད་ཅིག་སྡང་ནུས་ཀྱི་མ་རེད། རེད་པ། བསམ་བསམ་རེད་པ། ད་དེ་འདྲས་ཀྱི་བསམ་བློ་གཏོང་ཡ་རེད་པ། ད་ཡང་མིན་ན་ད་སོ་སོའི་གི་ཆོས་བརྒྱུད་འདི་བཟང་པོ་ཡིན་པར་བསྒྲུབས་ནས་ཆོས་བརྒྱུད་གཞན་དག་གམ་གྲུབ་མཐའ་གཞན་དག་དེ་གི་ད་ངན་པ་ཡིན་པར་སྒྲུབ་ཡ་རེད་པ། ད་དེ་འདྲས་ཅིག་གི་སྒོ་ནས་ད་གང་ལྟར་ཅིག་གི་སོ་སོའི་གི་ཆོས་དེ་རྩ་ཆེན་པོ་ཡིན་པ་འདྲ་པོ་ཅིག་དང་གལ་ཆེན་པོ་ཡིན་པ་འདྲ་པོ་ཅིག་སྟོན་ཡ་རེད་པ། དེ་འདྲས་བྱས་པ་ཡིན་ན་ད་དེ་སངས་རྒྱས་ཀྱི་བསྟན་པ་དང་མཐུན་གྱི་མ་རེད། སངས་རྒྱས་ཀྱི་བསྟན་པ་དང་མཐུན་གྱི་མ་རེད་ལ། ད་ནང་བཞིན་གྱི་ད་དེ་འདྲ་བོའི་གི་ཆོས་བརྒྱུད་དེ་སངས་རྒྱས་ཀྱི་བསྟན་པ་རེད་ཅེས་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ཆོས་བརྒྱུད་དེ་འཛིན་མཁན་གྱི་བསྟན་པ་འཛིན་མཁན་གང་ཟག་དེ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་རེད་ལབ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་བསྟན་པ་དང་མི་མཐུན་པ་ཙམ་དུ་མ་ཟད་པའི་བསྟན་པ་མ་ཡིན་པ་ལ་བསྟན་པ་ཡིན་པ་ལྟར་བཅོས། བསྟན་པ་འཛིན་མཁན་མ་ཡིན་པ་ལ་ཡང་བསྟན་པ་འཛིན་མཁན་ཡིན་མདོག་མདོག་བྱས་ནས་ད་དེ་འདྲས་ཀྱི་ཆོས་སྤོང་གི་ལས་བསགས་ཡོད་རེད། ཐར་པ་ཐོབ་ཡ་མེད་པའི་ལས་ཀ་རེད་གསུངས་རེད། མདོར་ན་ང་རང་ཚོའི་གི་ད་ཅིག་ལུས་ང་རང་ཚོ་ཚེ་འདི་ལ་ཡ་ཨ་ནི་ཆོས་སྒོ་ལ་ཞུགས་ཟེར་མ་རེད་པས། དམ་པའི་ཆོས་དང་འཕྲད། ད་དམ་པའི་ཆོས་དེ་འཕྲད་ནས་ཆོས་འཕྲད་ནས་ང་རང་ཚོའི་མི་སུའི་བསམ་བློའི་ནང་ལོགས་ལ་ང་ཅིག་ལོག་པའི་བཤེས་གཉེན་ངན་པ་ཅིག་བླ་མ་ངན་པ་ཅིག་དང་འཕྲད་པ་ཤོག་བསམ་བསམ་རོ་ཅིག་སུ་གཅིག་གིས་དྲན་གྱི་མ་རེད་པ། དང་པོ་ནས་བླ་མ་བཟང་པོ་ཅིག་དང་འཕྲད་པ་ཤོག་བསམ་བསམ་རོ་ཅིག་དང་། ད་ནང་བཞིན་གྱི་ཅིག་བརྒྱུད་པ་དང་གདམས་ངག་བཟང་པོ་ཅིག་དང་འཕྲད་པ་ཤོག་བསམ་བསམ་རོ་ཅིག་དེ་འདྲའི་གི་རེ་བ་ཟེར་ན་འདྲ་དང་སྨོན་ལམ་རེ་ད་ང་ཚང་མར་ཡོད་རེད་པ། མ་གཏོགས་དང་པོ་ནས་ང་བླ་མ་ངན་པ་ཅིག་དང་འཕྲད་པ་ཤོག་ཆོས་དང་གདམས་ངག་སྡུག་ཅག་ཅིག་དང་འཕྲད་པ་ཤོག་བསམ་བསམ་ཅིག་གི་རེ་བ་ཅིག་ཡོད་མ་རེད་པ། ད་ཆོས་དང་གདམས་ངག་བཟང་པོ་ཅིག་ལ་འཕྲད། བླ་མ་བཟང་པོ་ཅིག་ལ་འཕྲད་པའི་དགོས་པ་ཟེར་ན་འདྲ་འདུག་ད་དེ་འཕྲད་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་གཙོ་བོ་ག་རེ་རེད་ལབ་ཡིན་ན། རྒྱུ་མཚན་འམ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ཆགས་སྡང་གི་རྩོད་པ་ཞི་ནས། ང་རང་ཚོ་ད་འཇིག་རྟེན་གྱི་ནང་ལོགས་ལ་ད་ཆགས་སྡང་གི་རྩོད་པ་མང་པོ་བྱས་ནས་དོན་མེད་པའི་གི་ད་གང་ལྟར་རྩོད་པ་མང་པོ་ཅིག་ཁོ་རང་འཇིག་རྟེན་གྱི་ད་སྤྱི་ཚོགས་ནང་ལོགས་ལ་དོན་མེད་ཀྱི་ཆགས་སྡང་གི་རྩོད་པ་མང་པོ་ཅིག་ལངས་བསྡད་ཡ་ཅིག་དང་། ཨ་ནི་འཁྲུག་རྩོད་མང་པོ་ཅིག་བྱས་བསྡད་ཡ་ད་དེ་ཚོ་ཆོ་མི་འདུག་འདི་ཚོ་དཔེ་སྙིང་པོ་མི་འདུག་བསམ་བསམ་རོ་ཅིག་དེ་འདྲ་ཅིག་གི་ད་ཆགས་སྡང་གི་རྩོད་པ་དེ་ཚོ་ལ་ཡ་ཞེན་པ་ལོག་བྱས་ནས་ཆགས་སྡང་གི་རྩོད་པ་མེད་པའི་གི་ད་དེ་འདྲའི་གི་ག་རེ་ཞུ་རེད། ད་གང་ཟག་ཁྱད་པར་ཅན་དེ་ལ་བསྟེན་ཡག་ཅིག་དང་ཆགས་སྡང་གི་རྩོད་པ་མེད་པའི་གི་ཆོས་གདམས་ངག་ཅིག་ཞུ་ཡག་ཅིག་གི་དེ་འདྲ་ཅིག་གི་དོན་གཉེར་བྱེད་དེ་ཡོད་རེད་པ། དེ་འདྲ་ཡིན་དུས་ཆགས་སྡང་གི་རྩོད་པ་མེད་པ་ཅིག་དང་མངོན་མཐོ་ངེས་ལེགས་སྒྲུབ་ཡག་དེ་འདྲ་ཅིག་གི་ཆེད་དུ་ང་ཚོས་ཆོས་དང་བླ་མ་བཟང་པོ་ཅིག་ལ་བསྟེན་ཡག་གི་ད་དམིགས་ཡུལ་གཙོ་བོ་དེ་ཡིན་པ་རེད། ད་གལ་སྲིད་ཆོས་སྒྲུབ་པ་ཡིན་ལབ། ཡིན་ན་ཡང་དོན་ལ་ཡང་ཆགས་སྡང་ཆེ་རུ་ཕྱིན། སྔར་ལས་ཀྱང་པའི་སྔར་སོ་སོ་ཅིག་འཇིག་རྟེན་པའི་གནས་སྐབས་སམ་བར་དུ་ཆོས་ལ་མ་ཞུགས་གོང་གི་མི་དེ་དང་ཆོས་ལ་ཞུགས་ཚར་བའི་མི་དེ་གཉིས་ཕན་ཚུན་བསྡུར་ཡོང་དུས་ཙང་ནས་སྔོན་མ་མི་དེ་མི་ཉམ་ཆུང་འདྲ་པོ་བྱས་རེད་པ། ཆགས་སྡང་ཞེ་དྲག་མེད་དེ་སྐྱོར་བྱས། ད་ཆོས་ལ་ཞུགས་ཚར་བའི་རྗེས་ལ་ཡང་ཨ་ནི་ད་ཅིག་ངའི་གྲུབ་མཐའ་དང་ཁོའི་གྲུབ་མཐའ། ངའི་བླ་མ་དང་ཁོའི་བླ་མ་བྱས་ཅིག་དེ་འདྲས་ཀྱི་དཔེ་ཆགས་སྡང་ཤུགས་ཆེར་ཕྱིན་འདི་བྱས་པ་ཡིན་ན། ད་དེ་ཆོས་སྒྲུབ་པ་ལ་འགྲོ་གི་ཡོད་མ་རེད། ཐར་པ་སྒྲུབ་པ་ལ་འགྲོ་གི་ཡོད་མ་རེད། ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཁོར་བ་དང་ངན་སོང་སྒྲུབ་པ་ལ་འགྲོ་གི་ཡོད་རེད། དེ་འདྲའི་དུས་བསྒྲུབ་བྱ་དང་སྒྲུབ་བྱེད་འགལ་སོང་རེད། སྒྲུབ་རྒྱུ་དེ་དངོས་གནས་བྱས་ན་ཐར་པ་སྒྲུབ་དགོས་རེད་པ། དེ་སྒྲུབ་པ་ལ་མ་སོང་། འཁོར་བ་དང་ངན་སོང་སྒྲུབ་པ་ལ་སོང་བ་རེད། ཉུང་རུ་གཏོང་ཡག་དེ་ཆགས་སྡང་དེ་ཚོ་ཉུང་རུ་འགྲོ་དགོས་རེད། དེ་ཆགས་སྡང་ཉུང་རུ་མ་ཕྱིན་པའི་ཆགས་སྡང་ཤུགས་ཆེ་རུ་ཕྱིན། ཕྲག་དོག་ཤུགས་ཆེ་རུ་ཕྱིན། འདི་བྱས་འགྲོ་བསྡད་ཡོད་རེད། ད་དེ་འདྲ་ཕྱིན་པ་ཡིན་ན། ཨ་ནི་ད་དཔེ་ཅིག་ཉེས་པ་བླ་ན་མེད་པ་ཟེར་ན་འདྲ་འདུག་པས། ད་དེ་དཔེ་ཅིག་ག་རེ་ཞུ་རེད་པས། ང་ཚོས་བྱེད་སྟངས་རྦད་དེ་ནོར་བ་རེད། ད་དེ་ལས་བཀའ་གདམས་པའི་བླ་མ་དེ་ཚོའི་གི་གསུང་སྒྲོས་ཟེར་ན་ད་གཏམ་རྒྱུད་རེད་ཅེས་ཡོད་རེད་པ། བཀའ་གདམས་བླ་མ་དེ་ཚོའི་གི་གཅིག་ནས་གཅིག་ནས་མར་བརྒྱུད་བསྡད་པའི་སྒྲུང་འདྲ་པོ་འདི་འདྲ་ཅིག་ཡོད་རེད། སྒྲུང་དེ་ག་རེ་རེད་ལབ་ཡིན་ན། ད་དེ་སྒྲུང་དེ་སྒྲུང་ཟེར་ན་ད་དངོས་ཡོད་ཀྱི་གནས་ཚུལ་རེ་ཅིག་རེད། དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། སྔོན་མ་ཇོ་བོ། ཇོ་བོ་སྙེ་ཐང་ལ་ཡང་བཞུགས་པའི་སྐབས་ཅིག་ལ་ཡང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྙེ་ཐང་ཟེར་ཡ་དེ་ད་བོད་ཀྱི་དེང་སང་ལྷ་སའི་འཁྲིས་དེ་ཡོད་རེད། ལྷ་སའི་འཁྲིས་དེ། ལྷ་སའི་འཁྲིས་ལ་ཡ་ད་སྙེ་ཐང་ཟེར་ཡ་དེ་ལ་ཡ་ཇོ་བོ་རྗེ་སྐུ་ཚེ་སྨད་ལ་ཡ་དུས་ཚོད་མང་ཆེ་དེ་སྙེ་ཐང་ཟེར་ཡ་དེ་གི་ས་ཆ་དེ་ལ་བཞུགས་ཡིན་པ་རེད། སྙེ་ཐང་ལ་ཡང་བཞུགས་པའི་སྐབས་ལ་ཡང་ཨ་ནི་བོད་ཀྱི་ད་སྟོན་པ་ལ་བོད་སྟོན་ཟེར་ན་འདྲ། ད་བོད་ཀྱི་མ་ཅིག་ཆོས་གསུང་མཁན་གྱི་ད་བླ་མ་དེ་འདྲ་མང་པོ་ཅིག་འཛོམས་བྱས་ནས་ཨ་ནི་ཁོ་རང་ཚོ་ཆོས་ཀྱི་བགྲོ་གླེང་ཆེན་པོ་ཅིག་གནང་བ་རེད། ད་ཆོས་ཀྱི་བགྲོ་གླེང་ཆེན་པོ་དེ་འདྲ་གནང་གི་འདུག་བྱས་བྱས་ཇོ་བོ་རྗེ་ལ་ཡང་དུ་སྙན་སེང་ཞུ་དུས་ཙང་ནས་ཇོ་བོ་རྗེ་དཔེ་མི་སྲིད་ཐུགས་མཉེས་བྱས། འོ་ད་ང་རང་ཚོ་དངོས་གནས་དྲང་གནས་སང་ཉིན་ད་ཁོ་ཚོས་དེ་འདྲས་པའི་ཆོས་ཀྱི་བགྲོ་གླེང་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ས་རེད། བྱས་ཙང་ང་ཚོ་འདི་ཆོས་ཀྱི་བགྲོ་གླེང་བྱེད་གར་ལྟད་མོ་ལྟ་གར་འགྲོ་བྱས་བྱས་ཨ་ནི་ཇོ་བོ་རྗེ་ཕེབས་ཡིན་པ་རེད། ད་ཕེབས་དུས་ཙང་ནས་སྐབས་དེ་དུས་ཙང་ནས་བགྲོ་གླེང་བྱེད་སའི་ནང་ལོགས་ལ་ཡ་དེ་ཡོད་རེད། ག་རེ་ཟེར་དེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་བྱས་བྱས་ཁུ་རྔོག་འབྲོམ་གསུམ་བྱས་བྱས་ད་བཀའ་གདམས་ཀྱི་ག་རེ་ཟེར་ད་ཅིག་མེས་པོ་འདྲ་པོ་ཅིག་གསུམ་གསུང་གི་ཡོད་རེད་པ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་། དེ་ད་དེའི་ནང་ད་ཁོང་ཇོ་བོ་རྗེ་གི་སློབ་མ་རེད། ད་ཡིན་ན་ཁོང་གཤིས་ཀ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ད་ཁོང་གཤིས་ཀ་རེད། དེ་དང་ཁོང་མཁས་པ་ཅིག་ཡིན་ས་རེད། མཁས་པ་ཡིན་པ་བྱས། ད་ག་ནང་བཞིན་གྱི་ཁོང་དེ་ཀླུ་མེས་ཀྱི། ད་ཀླུ་མེས་ཀྱི་ཀླུ་ད་ལྟ་དེ་བསྟན་པའི་མེ་རོ་གསོ་མཁན་ཟེར་བ་མ་རེད་པས། ད་བསྟན་པའི་མེ་རོ་གསོ་མཁན། བོད་ལ་ཡ་ཅིག་སྡོམ་རྒྱུན་སྤེལ་བྱས་ནས་བསྟན་པའི་མེ་རོ་གསོ་མཁན་གྱི་གྲས་ལ་ཡ་ཀླུ་མེས་ཟེར་ཡ་བྱུང་རེད་པ། ད་ཁོང་གི་དེའི་གི་སློབ་བརྒྱུད་རུ་བྱས་བྱས་མི་ཚོས་མཐོང་རུ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ས་རེད། བྱས་ཙང་ད་ཁུ་སྟོན་བརྩོན་འགྲུས་གཡུང་དྲུང་ལ་སོགས་པ་ད་གང་ལྟར་མཁས་པ་ང་ཡིན་ཁོ་ཡིན་ཟེར་མཁན་དེ་འདྲའི་མང་པོ་ཅིག་འཛོམས་བྱས་ཡོད་པ་འདྲ། ད་དེ་འཛོམས་བསྡད་དུས་ཙང་ནས་ཨ་ནི་ཁོ་རང་ཚོས་ཅིག་བགྲོ་གླེང་དེ་གནང་དུས་ཙང་ཨ་ནི་གང་འཚམ་སོང་དུས་ཙང་ནས་ཨ་ནི་ཏོག་ཙམ་ཅིག་ཏོག་ཙམ་ཕར་ཚུར་ཅིག་དེ་ཐུག་གི་ཡོད་ས་རེད། ད་ད་དུང་ག་རེ་སོང་བན་དེ་བཟང་ངན་རྟ་ཁ་དཀྲོག་པའི་བཤད་ཅེས་བྱས། ད་གསུངས་པ་རེད། བན་དེ་བཟང་ངན་རྟ་ཁ་དཀྲོག་པའི་བཤད་ཟེར་ཡ་དེ་ག་རེ་ཟེར་ན། རྟ་དེ་རྟ་ཡག་པོ་ཡོད་མེད་ཟེར་ཡ་དེ་རྟ་འགྲོས་མ་ཡིན་མིན་ཟེར་བ། རྟ་དེ་རྒྱུག་ཚད་ག་ཚད་ཡོད་མེད་དེ་ཨ་ནི་བས་རྟ་དེ་ཁ་དཀྲོག་པ་ཡིན་ན་ཨ་ནི་ཁོ་རྟ་དེ་རྒྱུག་འགྲོ་གི་རེད་བ། བང་ཁ་ལས་ཅིག་རྒྱུག་འགྲོ་གི་རེད། དེ་ནས་ཡིན་དུས་ཙང་ནས་རྟ་ཡག་པོ་ཡོད་མེད་ཟེར་ཡ་རྟ་ཁ་དཀྲོག་ན་ཧ་གོ་གི་རེད། དེ་ནང་བཞིན་ཨ་ནི་བན་དེ་ཟེར་ཡ་དེ་ད་བླ་མ་ལ་དེ་གྲྭ་པ་ལ་གོ་གི་རེད་བ། གྲྭ་པ་ཟེར་ཡ་དེ་ཡག་པོ་ཡིན་མིན་དེ་ཨ་ནི་དེ་བྱ་དགོས་རེད། ག་རེ་ཟེར་ད་ཁོ་ལ་ཡ་ཏོག་ཙམ་ཅིག་ག་རེ་ཟེར་ད་ཁོང་ཁྲོ་རུ་བསླངས་པ་ཡིན་ན། ཁོང་ཁྲོ་བསླངས་པ་ཡིན་ན་ཨ་ནི་བན་དེ་བཟང་པོ་ཡིན་མིན་ཧ་གོ་རེད་བྱས་བྱས་ལབ་བྱས། ཨ་ནི་ད་ག་རེ་ཟེར་ན་སོ་སོ་ལ་ཡོད་པའི་ཡོན་ཏན་ཡོད་པའི་ང་རྒྱལ་བཤད་རེད་བ། མི་གཞན་དག་ལ་ཡང་དམའ་འབེབས་བྱེད་ཡག་གི་དེ་འདྲས་ཀྱི་ཚིག་མང་པོ་ཅིག་བཤད་བྱས་ནས། ད་བས་ཐ་མ་ཐ་མ་དེར་བགྲོ་གླེང་འདི་བས་དེ་རྩོད་པ་ཆགས་སོང་ཟེར། ཕར་ཚུར་གཅིག་གིས་གཅིག་ལ་བས་ད་བས་ཆེན་པོ་ང་ཡིན་ཁོ་ཡིན་རྐྱང་རྐྱང་འཛོམས་བསྡད་དུས་ཙང་ནས་ཨ་ནི་གཅིག་གིས་གཅིག་ལ་ཡ་བས་ང་ཆེན་པོ་ཡིན་རབས་ཁྱོད་རང་བས་སྡུག་རབས་ཟེར་བྱས་བྱས་དེ་འདྲས་ཕར་ཚུར་རྐྱང་རྐྱང་བཤད་བྱས། ཨ་ནི་ད་གང་ལྟར་རྩོད་པ་རུ་ཐ་མ་ཐ་མ་དེ་དཔེ་མི་གང་ག་ལོ་དཔེ་དེ་ཕལ་ཆེར་ཅིག་ག་རེ་ཞུ་དགོས་རེད་ད། ཅིག་དཔུང་པ་འཕུར་མ་འཕུར་དེ་འདྲའི་ཅིག་གི་ནས་རྩོད་པ་རུ་ཐུག་ཡིན་པ་འདྲ། དེ་རྩོད་པ་ཐུག་ཡོང་དུས་ཙང་ཇོ་བོ་རྗེ་ཐུགས་ཕམ་བྱས་ཡར་ལོག་ཕེབས་ཡིན་འདྲ། སྙེ་ཐང་ལ་ཡར་ལོག་ཕེབས་རེད། ད་སྙེ་ཐང་ལ་ཡར་ལོག་ཕེབས་ནས་ད་ཉི་མ་གཉིས་པ་དེ་ལ་ཡར། བགྲོ་གླེང་ད་ཉི་མ་ཁ་ཤས་བྱེད་ཀྱི་ཡོད་ཟེར། ད་ཉི་མ་གཉིས་པ་དེ་ལ་ཡར། ཨ་ནི། དེ་ཞབས་ཕྱི་ཞུ་མཁན་ཚོས་ཇོ་བོ་རྗེ་ལ་ཡང་ད་ཆོས་ཀྱི་བགྲོ་གླེང་བྱེད་ཡ་དེ་རིང་ཕེབས་ཀྱི་ཡིན་ན་ཞུ་དུས་ཙང་ནས། ད་དེ་རིང་ཕེབས་ཀྱི་མིན་གསུངས་པ་རེད། དེ་གསུང་ས་དེ་པ་དེ་འབྲོམ་སྟོན་པ་ལ་གསུངས་ཡིན་པ་འདྲ། ད་འགྲོ་གི་མིན། འབྲོམ་སྟོན་པས་ད་དེ་རིང་ཡང་བསྐྱར་དེ་མུ་མཐུད་ནས་བགྲོ་གླེང་གནང་གི་འདུག་དེ་ལ་ཕེབས་ཀྱི་ཡིན་པས་ཞུ་དུས་ཙང་ད་ཕེབས་ཀྱི་མིན་གསུངས། འགྲོ་གི་མིན། ཆོས་བགྲོ་གླེང་བྱས་ས་དེ་ཨ་ནི་རང་རྒྱུད་ཀྱི་ཡང་དག་པའི་ཤེས་རབ་སྐྱེ་ཡག་ལ་ཡ། ཨ་ནི་ཤེས་རབ་སྐྱེད་པར་བྱེད་པ་ལ་ཡ་ཨ་ནི་བར་ཆད་བྱེད་མཁན་གྱི་ད་ཅིག་ཆགས་སྡང་དེ་ཚོ་མར་ཞི་བ་བྱེད་ཡག་དེ་འདྲས་ཀྱི་ཆེད་དུ་བགྲོ་གླེང་བྱེད་དགོས་པ་རེད། མར་ཆགས་སྡང་མར་ཆུང་རུ་འགྲོ་ཡག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་བར་བྱེད་པ་ལ་ཡ་བར་ཆད་བྱེད་མཁན་གྱི་ད་ཉོན་མོངས་པ་དེ་ཚོ་མར་ག་འདྲས་ཞི་བ་བྱེད་དགོས་འདུག་བ། རེད་བ། ཉོན་མོངས་པ་ཆུང་རུ་ག་འདྲས་བཏང་དགོས་འདུག་བ། དེ་ཚོའི་སྐོར་ལ་བགྲོ་གླེང་བྱེད་དགོས་ཡོད་རེད་མ་གཏོགས་པའི་གི། ཨ་ནི་ཁོ་ཚོའི་བྱེད་སྟངས་འདི་འདྲ་བྱས་ན་འགྲིག་གི་མ་རེད། དཔེར་ན། སྨན་ཟ་དེ་ནད་ཀྱི་གཉེན་པོ་ལ་འགྲོ་བ། ནད་དེ་ལ་ཕན་པའི་ཆེད་དུ་སྨན་བཏང་དགོས་རེད་མ་གཏོགས་ནད་དེ་སྡུག་རུ་འགྲོ་ཡ་ཆེད་དུ་སྨན་ཟས་པ་ཡིན་ན་འགྲིག་གི་མ་རེད་བ། ད་ནང་བཞིན་གྱི། དཔེར་ན་མེ་འདྲ་བོ་ཅིག་ཤོར་བ་ཡིན་པས་ན་མེ་དེ་མར་གསོད་ཡག་གི་གཉེན་པོ་འདྲ་བོ་དེ་ལ་ཆུ་བསྟེན་དགོས་རེད་མ་གཏོགས་པའི་མེ་དེ་ཡར་འབར་ཡག་གི་ཆེད་དུ་ཨ་ནི་ཆུ་བླུགས་ཟེར་ཡག་གི་དེ་འདྲ་ཡི་དཔེ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ད་བགྲོ་གླེང་བྱེད་ས་དེ་ང་རང་ཚོའི་གི་རྒྱུད་ཀྱི་ད་ཅིག་གཏི་མུག་དང་ཆགས་སྡང་ལ་སོགས་པའི་གི་ཉོན་མོངས་པ་དེ་གི་དེ་མར་ཆུང་རུ་འགྲོ་ཡག་ཅིག་བྱེད་དགོས་རེད་མ་གཏོགས་དེ་ཚོ་ཡར་ཆེ་རུ་འགྲོ་ཡག་བྱས་པ་ཡིན་ན། དེ་ནས་དཔེ་སྨན་དུག་ཆགས། ཆུ་དེ་སྣུམ་ནང་བཞིན་ཆགས་ནས་ད་དེ་འདྲས་ཀྱི་དཔེ་ག་རེ་ཞུ་དགོས་རེད་ད། དཔེ་མི་སྲིད་པའི་ད་ག་རེ་ཞུ་ཅིག་གབ་ཅིག་གོ་ལོག་འདྲ་པོ་ཞེ་པོ་ཆགས་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་ད་དཔེ་ཉེན་ཁ་ཚ་པོ་ཞེ་དྲག་རེད། ག་རེ་ཟེར་ན་སྨན་དེ་ནད་གསོ་ཡག་གི་ཚབ་ལ་ཨ་ནི་སྨན་དེ་ནད་ཤུགས་ཆེ་རུ་འགྲོ་ཡག་རུ་ཆགས་པ་ཡིན་ན་ཨ་ནི་དེ་ནད་དེ་གསོ་ཐབས་མེད་མཁན་རུ་ཆགས་འགྲོ་གི་རེད་བ། འོ་ད་དེ་འདྲས་ཆགས་འགྲོ་གི་རེད། དེ་ལ་ཡང་སྐབས་དེ་དུས་ས་ནས་ག་རེ་གསུངས་རེད་ཟེར་ན་དེ་ཇོ་བོ་རྗེ་གིས་གཏམ་དཔེ་ཅིག་གསུངས་འདུག་བ། གཏམ་དཔེ་དེ་ག་རེ་ཟེར་ན་སྔོན་མ་རྒྱ་གར་གྱི་ལུང་པ་ལ་ཡ་ད་ནམ་རྒྱུན་འདུལ་བའི་ནང་ལོགས་ལ་ཡ་རྩོད་པ་ཞི་བྱེད་ཀྱི་ཆོས་ཟེར་ཡ་དེ་འདྲ་གསུངས་ཡོད་རེད། དགེ་སློང་དེ་འདྲ་ཏོག་ཙམ་མ་མཐུན་པ་ཡིན་ན། ཡང་དེ་མཐུན་པར་བྱེད་ཡག་གི་དེ་འདྲས་ཀྱི་ད་རྩོད་པ་ཞི་ཡག་གི་ཆོས་ཟེར་ཡ་དེ་འདྲས་ཉམས་ལེན་བྱེད་ཡག་མཐུན་པ་བྱེད་ཡག་གི་ཐབས་ཤེས་གཏོང་ཡག་རེད་པ། དེ་འདྲས་ཡོང་བསྡད་ཡོད། ད་དེ་འདྲས་ཀྱི་མཐུན་པར་བྱེད་མཁན་གྱི་ཐབས་ཤེས་གཏོང་མཁན་དེ་འདྲས་ད་དགེ་སློང་ཅིག་ཡོད་ས་རེད། ད་ཁོ་རང་གི་དགེ་སློང་དེ་གིས་འདུལ་བ་ནང་བཞིན་བྱས་ནས་ཨ་ནི་ཅིག་རྩོད་པ་ཞི་ཡག་གི་ཐབས་ཤེས་དེ་ཚོ་འདུལ་བ་ནང་བཞིན་བྱས་ནས་ཆོས་དང་མཐུན་པ་བྱས་ནས་གནང་མཁན་དེ་འདྲས་ཅིག་གི་དགེ་སློང་ཅིག་ཡོད་པ་ཡིན་ས་རེད། ད་དེ་འདྲའི་དགེ་སློང་དེ་ཉི་མ་རྟག་པར་ཞིག་ཁོ་རང་ཆུའི་འགྲམ་ལ་ཡར་ཕྱིན་བྱས་ཀླུ་ལ་ཡར་གཏོར་མ་བཏང་གི་ཡོད་རེད། ད་ཀླུ་ལ་ཟེར་དུས་ཙང་ཆུའི་ནང་ལོགས་ལ་ཡར་གཏོར་མ་བཏང་བྱས་དེ་ཚོ་གཙོ་བོ་ད་ཀླུ་དེ་ཚོ་ལ་ཕན་ཡག་གི་ཆེད་དུ་དེ་འདྲ་གནང་གི་ཡོད་ས་རེད། ད་ཀླུ་དེ་ཚོ་ལ་གཏོར་མ་བཏང་དུས་ཙང་ད་ནམ་རྒྱུན་ཀླུ་དེ་ཚོ་དཔེ་དངོས་སུ་ཡོང་བྱས་ནས་ཨ་ནི་གཏོར་མ་ལེན་ག་ཡོང་ནས་གཏོར་མ་ལེན་ག་གཏོར་མ་ལེན། གཏོར་མ་ལེན་པའི་རྗེས་ལ་ཨ་ནི་དེ་ལ་ཡང་དགེ་སློང་དེ་ལ་ཡང་ཀླུ་དེ་ཚོས་བསོད་སྙོམས་ཕུལ་ཡག་རུ་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་དགེ་སློང་དེ་ཏོག་ཙམ་ཁོ་ད་ཁོ་རང་དེ་འདྲས་པའི་ཀླུ་ཚུན་ཆད་ཀྱིས་པའི་དངོས་སུ་ཁོ་རང་སྐུ་མདུན་བཅར་བྱས་བསོད་སྙོམས་ཕུལ་དེ་འདྲས་བྱེད་དུས་ཙང་ནས་ཨ་ནི་ཁོ་རང་ཏོག་ཙམ་ང་རྒྱལ་རུ་སྐྱེས་ཡིན་ཟེར་བ། ད་ང་ཅིག་གཞན་དང་འདྲ་གི་མེད་བསམ་བསམ་རུ་ཅིག་དེ་འདྲས་ཅིག་གི་ང་རྒྱལ་རུ་ཅིག་སྐྱེས། ད་ནི་མི་གཞན་དག་ལས་ཅིག་སོ་སོའི་གི་ཅིག་ཆོས་གྲོགས་དེ་ཚོ་ལ་ཡང་ཅིག་ཏོག་ཙམ་འགྲན་སེམས་རུ་སྐྱེས། འགྲན་སེམས་སྐྱེས་ནས་ཡང་ཏོག་ཙམ་ཅིག་ཚིག་འདྲ་པོ་འགྲན་སེམས་སྐྱེས་པའི་ཚིག་རེ་རེ་གཉིས་རེ་དེ་འདྲ་ཤོར་ཡིན་ས་རེད། ཁ་ནས་ཤོར་ཡིན་ས་རེད། དེ་ཤོར་བ་ཡིན་དུས་ཙང་ད་དེ་ནས་བཟུང་བྱས་ནས་ཨ་ནི་ཁོ་རང་གཏོར་མ་བཏང་ག་འགྲོ་དུས་ཙང་ནས་ཀླུ་ཅིག་ད་ལོང་ཡོང་མཁན་ཡོད་མ་རེད། ཀླུ་ཅིག་ད་ཡོང་མཁན་ཡོད་མ་རེད། ཁོང་ལ་བསོད་སྙོམས་ཕུལ་མཁན་ཡོད་མ་རེད། གང་ག་ཡོད་མ་རེད། དཔེ་དེ་ཀླུ་ཡོང་ཡག་ཁོ་ར་དཔེ་མཚམས་ཆད་ནས་རྒྱུན་ཆད་པ་རེད། ད་དེ་ལ་དགེ་སློང་དེ་ལ་ཡ་ཁོ་རང་གི་ཉེ་གནས་ཞབས་ཕྱི་ཞུ་མཁན་དགེ་ཚུལ་ཅིག་ཡོད་རེད། དེ་ལ་ཡ་ཉི་མ་གཅིག་ལ་ཡ་རྨི་ལམ་བཏང་བ་རེད། རྨི་ལམ་ག་རེ་བཏང་བ་རེད་ཟེར་ན། ད་ ཀླུ་དེ་ཚོ་ཡོང་། ད་ལྷ་འདྲ་པོ་ཅིག་རྨི་ལམ་བཏང་ཡིན་པ་འདྲ། ལྷ་ག་སོ་རུ་ཅིག་རྨི་ལམ་བཏང་བྱས་ནས། ད་ཁྱོད་རང་གི་དགེ་རྒན་དགེ་སློང་དེ་སྔོན་མ་ཁོ་རང་སེམས་ཞི་བ་ཞེ་དྲག་ཡོད་རེད། སེམས་ཞི་བ་ཡོད་བསྡད་པ། སེམས་རྒྱུད་དུལ་བསྡད་པ། ད་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོ་རང་གི་པའི་དངོས་སུ་གཏོར་མ་བཏང་བའི་སྐབས་ལ་ཡང་ཀླུ་དེ་ཚོ་ཡིན་ན་ཡང་གཏོར་མ་ལེན་ག་ཡོང་ཕོད་ཀྱི་ཡོད་རེད། གཏོར་མ་ལེན་ག་ཡོང་ཕོད་ཀྱི་ཡོད་རེད། ཁོང་ལ་བསོད་སྙོམས་ཕུལ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་དགེ་སློང་དེ་ཏོག་ཁོ་རང་ང་རྒྱལ་ཆེ། ང་རྒྱལ་སྐྱེ། ཨ་ནི་མི་གཞན་དག་ལ་འགྲན་སེམས་སྐྱེ་བྱས། ཁོ་གི་སེམས་རྒྱུད་ལ་ཏོག་ཅིག་སེམས་དེ་སྔོན་མ་ནང་བཞིན་ཞི་བ་མ་ཡིན་པ། ཨ་ནི་ཁོང་ཁྲོ་དང་ང་རྒྱལ་དེ་ཚོ་ཤུགས་ཆེན་པོ་ཡོད་དེ་གི་ཆགས་ཚར་ཤག་དེ་ནས་ཀླུ་དེ་ཚོ་རྦད་དེ་སྐྲག་བྱས་ནས། ཁོང་ལ་ཡང་སྐྲག་བྱས། ཀླུ་དེ་ཚོས་ད་ཅིག་གཞན་སེམས་ཤེས་པའི་མངོན་ཤེས་རུ་མེད་འགྲོ། གང་ལྟར་ཁོ་རང་ཚོས་ཀྱི་ད་ཅིག་ཀླུ་དེ་ཚོས་ཀྱི་རང་ཚོའི་རྒྱུད་ལ་ཡ་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་ཁོ་ཚོས་ཅིག་ཚོར་སྣང་རུ་ཤུགས་ཆེན་པོ་ཡོང་དེ་ཡོད་ཟེར་བ། བྱས་ཙང་ཀླུ་དེ་ཚོ་སྐྲག་བྱས་ནས། དེ་ནས་བཟུང་སྟེ་གཏོར་མ་ལེན་ག་ཡོང་ནུས་ཡོད་མ་རེད་བྱས་བྱས། ད་དེ་ནས་ད་ལུང་བསྟན་གྱི་བཟོ་འདྲ་ཅིག་དེ་ཁོ་རང་གི་དགེ་སློང་དེ་གི་ཞབས་ཕྱི་དགེ་ཚུལ་དེ་ལ་ཡ་དེ་ནས་རྨི་ལམ་བཏང་བ་རེད་བྱས་བྱས། ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་དཔེ་ཚུན་ཆད་ཨ་ནི་ཇོ་བོ་རྗེ་གིས་གསུངས་བྱས། ད་ཆགས་སྡང་རྩོད་པ་ཟེར་བྱ་ཡོད་མ་རེད། ད་དེ་འདྲས་གསུངས་ཡོད་པ་རེད། མདོར་ན། ང་རང་ཚོ་ཅིག་ཆོས་བརྒྱུད་གཞན་དག་ཡིན་ནའང་འདྲ། ཡང་ན་ཅིག་བླ་མ་གཞན་དག་ཡིན་ནའང་འདྲ། ད་དེ་ཚོ་ལ་ཡ་ཕན་ཚུན་ཅིག་བདག་བསྟོད་གཞན་སྨོད། བདག་གི་ཕྱོགས་སུ་གཏོགས་པ་ལ་ཡ་བསྟོད་ར་བཏང་། གཞན་གྱི་ཕྱོགས་སུ་གཏོགས་པ་དེ་ཚོ་ལ་སྨད་ར་བཏང་། དེ་འདྲའི་བྱ་ཡ་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་པའི་སྤང་བྱ་ཁོ་ན་རེད། དུས་དང་རྣམ་པ་ཀུན་ཏུ་དེ་བྱེད་རྒྱུ་ཡོད་མ་རེད། དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཉམས་བྱེད་ཀྱི། སྡོམ་པ་ཉམས་ཡག་གི་རྒྱུ་གཙོ་བོ་དེ་ཨ་ནི་དེ་ཡིན། ཆགས་སྡང་གི་སྒོ་ནས་ཨ་ནི་རྩོད་པ་བྱེད་ཡག་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ཡག་གི་རྒྱུ་གཙོ་བོ་དེ་ཡིན། ལྷག་པར་དུ་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས། ད་ནང་པ་སངས་རྒྱས་པ་ནང་ཕན་ཚུན་ཟེར་ན་འདྲ་འདུག་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཅིག་ག་རེ་དཔེར་ན་བོད་བརྒྱུད་ནང་བསྟན་ནང་ཕན་ཚུན་གཅིག་གིས་གཅིག་ལ་ཡ་པའི་ཆགས་སྡང་གི་རྩོད་པ་བྱེད་ཡག་དེ་བསྟན་པ་འཇིག་པའི་ལས་ཡིན་གསུངས། བསྟན་པ་འཇིག་པའི་ལས། ད་དེ་བསྟན་པ་འཇིག་པའི་ལས་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་དེ་ད་ཉི་མ་གཅིག་ལ་ཁོ་མེད་པ་ཆགས་འགྲོ་གི་རེད་པ། ད་ཁོ་འཇིག་རྟེན་འདིའི་གི་བྱ་དངོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་མི་རྟག་པ་ཇི་བཞིན་འགྱུར་བ་འགྲོ་བསྡད་ཡག་ཅིག་ཡོང་བསྡད་ཡོད་རེད། དཔེར་ན་ང་རང་ཚོ་སྐྱེས་ནས་ཤི་བའི་ཉིན་མོ་ཅིག་ཡོང་གི་རེད་པ། སྐྱེས་པའི་གཞུག་གུ་ལ་ཤི་བའི་ཉིན་མོ་ཅིག་ཡོང་གི་རེད་པ། འོ་དེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་དེ་དང་པོ་བྱུང་བ་རེད། བྱུང་བ་ཡིན་དུས་ཙང་ནི་ད་ཉི་མ་གཅིག་ལ་འཇིག་པའི་ཉིན་མོ་གཅིག་ཡོང་གི་རེད་པ། ད་སངས་རྒྱས་ཀྱི་བསྟན་པ་འཇིག་ཡག་དེ་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་འཇིག་གི་རེད། རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དེ་མེད་པ་ཆགས་འགྲོ་གི་རེད་བྱས་བྱས། ད་དེ་འདྲས་ཀྱི་སྐད་ཆ་དེ་སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ནས་དེའི་སྐོར་ལ་ཡང་བཀའ་མོལ་གནང་ཡོད་པ་རེད། སངས་རྒྱས་ཀྱིས་དེའི་སྐོར་ལ་ག་རེ་གསུངས་ཡོད་རེད་ཟེར་ན། ངའི་གི་བསྟན་པ་འདི། སངས་རྒྱས་ཀྱི་བསྟན་པ་འདི། ངའི་གི་བསྟན་པ་འདི་འཇིག་ཡག་གི་རྒྱུ་རྐྱེན་འདི་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཕན་ཚུན་གཅིག་གིས་གཅིག་མ་མཐུན་པ་བྱས་བྱས། ད་གཅིག་གིས་ལབ་ཡིན་ན་ཁྱོད་རང་པའི་ང་པའི་དེ་ཡིན་ག་ས། བསྟན་པ་དང་མཐུན་པ། ཚུལ་དང་མཐུན་པ་ཡིན། ཁྱོད་རང་པའི་སངས་རྒྱས་ཀྱི་བསྟན་པ་ཕྱིན་ཅི་ལོག་ཏུ་གྱུར་པ་རེད། ཁྱོད་རང་པའི་སྡུག་ཅག་རེད་བྱེད་ཀྱི་དེ་འདྲས་བྱེད་ཀྱི། ད་གཅིག་གིས་གཅིག་ལ་ཕར་ལབ་དུས་ད་ཚུར་ལབ་དགོས་རེད་པ། ད་གཅིག་གིས་གཅིག་ལ་ཁས་མ་ལེན་པ་བྱེད་རེད་པ། གཅིག་གིས་གཅིག་ལ་ཁས་མ་ལེན་པ་བྱེད་དེ་འདྲས་བྱས་བྱས། ཨ་ནི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་འཛུགས་ས་མེད་དེ་ངས་ད་དེ་འདྲས་ཅིག་ཆགས་ཀྱི་འདུག་ཟེར་བྱས་ཉེན་ཁ་ཡོད་རེད། འོ་དེ་འདྲས་བྱས་བྱས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་འཇིག་ལུགས་འཇིག་སྟངས་རབ་ཏུ་ག་འདྲས་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་བསྟན་པ་ཅིག་མི་གཞན་དག་ཅིག་ཕྱི་ལོགས་ནས་པའི་སྟོབས་ཆེན་པོ་ཅིག་ཡོང་བྱས། ཨ་ནི་འདི་གི་པའི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ག་རེ་དགོན་པ་ཐམས་ཅད་བཤིག་སྐུ་གསུང་ཐུགས་རྟེན་ཐམས་ཅད་གཏོར། ཨ་ནི་པའི་ནང་པ་སངས་རྒྱས་པ་ཐམས་ཅད་པའི་བསད། དེ་འདྲས་བྱེད་མཁན་ཅིག་ཡོང་གི་མ་རེད། སངས་རྒྱས་བསྟན་པ་འཇིག་པ་བྱེད་མཁན་དེ་ནང་པ་སངས་རྒྱས་པའི་ནང་ལོགས་ནས་ཡོང་གི་རེད། དེ་ཡང་ནང་ལོགས་ནས་ག་རེ་ཡོང་གི་རེད་ཟེར་ན། ད་པའི་དེ་ང་ཡིན་ཁོ་ཡིན་བྱས་བྱས། ད་ང་བསྟན་པ་དང་མཐུན་པ་ཡིན། ང་རང་བསྟན་པ་དང་མཐུན་པ་མ་ཡིན་བྱས་དེ་འདྲ་རྩོད་པ་བྱས་བྱས། ཨ་ནི་པའི་དེ་འདྲ་ཅིག་འཇིག་འགྲོ་གི་རེད། དེ་འདྲ་གསུངས་ཡོད། བྱས་ཙང་ད་སངས་རྒྱས་ཀྱིས་སྔོན་མ་ནས་ལུང་བསྟན་བསྐྱོན་ཚར། སངས་རྒྱས་ཁོ་རང་ཞལ་བཞུགས་པའི་སྐབས་ནས་ངའི་གི་བསྟན་པ་དེ་མ་འོངས་པ་ལ་འཇིག་ལུགས་འཇིག་སྟངས་འདི་འདྲས་བྱས་བྱས་འཇིག་འགྲོ་གི་ཡོད་བྱས་བྱས་ལུང་བསྟན་གནང་ཚར། དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ན། ཁོང་གིས་མར་གསུངས་བཞག་ཡག་གི་བསྟན་པ་འཇིག་པའི་ད་རྒྱུ་རྐྱེན་འདི་བྱེད་ཀྱི་རེད་གསུང་ཡག་གི་ད་རྒྱུ་རྐྱེན་དེ་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། ད་སངས་རྒྱས་ཀྱིས་མར་ལུང་བསྟན་གནང་བཞག་པ་དེ་ལ་ཡིད་ཆེས་མེད་ན་གནས་ཚུལ་ཁག་རེད་པ། ཡིད་ཆེས་ཡོད་ན་ད་དེ་ལ་གཟབ་གཟབ་བྱེད་དགོས་ཡ་ཆགས། གཞན་དག་ལ་གཟབ་གཟབ་མ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཇིག་ཡག་གི་ལས་ཀ་དེ་ལ་ད་གཟབ་གཟབ་བྱེད་དགོས་ཡ་ཆགས། ད་བསྟན་པ་འཇིག་ཡག་གི་ལས་ཀ་དེ་ག་རེ་བྱེད་དོ། བསྟན་པ་འཇིག་ཡག་ལས་ཀ་དེ་དེང་སང་ད་མི་མང་ཆེ་དེ་བྱས་བསྡད་ཀྱི་འདུག་བ། སྐད་ཆ་རྡོག་རྡོག་བཤད་པ་ཡིན་ན་མི་མང་ཆེ་དེ་བྱས་བསྡད་ཀྱི་ཡོད་རེད། ད་འོ་གཅིག་གིས་གཅིག་ལ་བའི་ཆགས་སྡང་གི་རྩོད་པ་བྱས་བྱས་ཁོ་བྱས་བསྡད་ཀྱི་ཡོད་རེད། ད་དུང་དཔེ་ཆགས་སྡང་རྩོད་པ་བྱེད་ཡ་དེ་དཔེ་མི་སྲིད་པའི་སོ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 འི་གི་ད་ཆོས་བརྒྱུད་དང་སོ་སོའི་གི་གྲུབ་མཐའ་དེ་ལ་ཞེན་ཁོག་ཡོད་པ། ལྷག་བསམ་ཡོད་པ། དེ་ཅིག་བཟང་པོ་ཡིན་པ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་མ། དེ་ཅིག་ཡང་སྡུག་ཅག་ཡིན་པ་ནོར་འཁྲུལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་དཔེ་ཉེན་ཁ་ཚ་པོ་རེད་དོ། དང་པོ་ཁོ་རང་དེ་སྐྱོན་ཡིན་པ་མ་མཐོང་བ་བྱས། སྐྱོན་ཡོད་པ་མ་མཐོང་བའི་སྟེང་དུ་ད་དུང་དེ་ལ་དཔེ་རློམ་སེམས་སྐྱེས་བྱས། ད་འདི་ཞེ་པོ་ཅིག་ཡིན། འདི་སུས་མ་འཇོན་པ་ཅིག་ངས་འཇོན་འདོད་བསམ་བསམ་རོ། འདི་ཅིག་གི་དཔེ་རློམ་སེམས་དང་ང་རྒྱལ་སྐྱེས་ཡོང་དུས་ཙང་དེ་ནས་དཔེ་དེ་མི་སུས་འགྲེལ་བཤད་བརྒྱབ་ན་འགྲེལ་བཤད་རྒྱག་ས་མེད་མཁན་རེད་བ། སློབ་གསོ་རྒྱག་ས་མེད་མཁན་ཅིག་ཆགས་ཡོང་འདུག་བ། དེ་ཉེན་ཁ་ཚ་པོ་ཞེ་དྲག་རེད་ཤག་དཔེར་ན་ང་ཚོ་སྐམ་ཐང་ནང་ཁུལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ངོ་མ་ད་ཅིག་ཁོ་རྩོད་པར་བྱུང་རེད། ཕར་ཚུར་ཅིག་རྒྱུ་མཚན་ཡོད་སྲིད་ཀྱི་རེད། རྒྱུ་མཚན་མེད་སྲིད་ཀྱི་རེད། ད་གང་ལྟར་ཕར་བཤད་པ་རེད། ཚུར་བཤད་པ་རེད། ད་དེ་ནས་ཡིན་དུས་ཙང་ན་ཕར་བཤད་ཚུར་བཤད་མང་པོ་བྱས་ཡོང་དུས་ཚང་མ་དེ་ག་རེ་ཆགས་འགྲོ་འདུག་ཟེར་ན། ཕར་ང་ཚོས་ད་དཔེར་ན་ཅིག་ཕར་བཤད་ནས་ད་ཁྱེད་རང་ཚོ་བས་ཀམ་ཚང་དངོས་གནས་འདྲ་ད་ང་ཚོ་ཡིན། ཁྱེད་ཚོ་སྡུག་ཅག་རེད། ཀམ་ཚང་དངོས་གནས་མ་རེད་མདོག་མདོག་རེད་ཅིག་བཤད། ཡང་ཕ་ནས་ཚུར་ཅིག་བཤད། དེ་འདྲ་བཤད་ཡོང་དུས་མཐའ་མ་མཐའ་མ་དེ་ལ་ད་གཅིག་གིས་སུ་གཅིག་གིས་ཕར་ཚུར་ངོས་ལེན་བྱེད་ཀྱི་ཡོད་མ་རེད། ངོས་ལེན་མ་བྱས་དུས་མཐའ་མ་མཐའ་མ་དེ་མཛུབ་བཙུགས་ས་མེད་མཁན་ཆགས་ཡོང་འདུག་བ། ཀམ་ཚང་ཟེར་ཡ་དེ་མཛུབ་བཙུགས་ས་མེད་མཁན་ཞིག་ཆགས། ཕར་ནས་ཁས་ལེན་དགོས་མ་རེད། ཚུར་ཁས་ལེན་དགོས་མ་རེད། ད་མཐའ་མ་དེ་མཛུབ་བཙུགས་ས་མེད་མཁན་ཆགས་ཡོང་དུས། ཨ་ནི་དེ་འདྲའི་དེ་འདྲ་བྱེད་བྱེད་ཁོ། ག་རེ་རེད། བསྟན་པ་ཟེར་ཡ་དེ་ཆགས་སྡང་གི་རྩོད་པ་བྱས་ནས་བསྟན་པ་འཇིག་འགྲོ་གི་ཡོད་ཟེར་ཡ་དེ་འདྲའི་དེ་འདྲ་བྱེད་བྱེད་འཇིག་འགྲོ་གི་ཡོད་ཟེར་མ་གཏོགས་ཅིག་ཉི་མ་གཅིག་ལ་ཡ་བའི་འབམ་གས་པ་ནང་བཞིན་བྱེད་བྱེད་ལམ་སང་བའི་ཉི་མ་གཅིག་ལ་ཡ་མེད་པ་ཆགས་འགྲོ་ཡ་ཅིག་དེ་འདྲ་ཅིག་ཕལ་ཆེར་ཡོང་ཡ་ཡོད་ས་མ་རེད། ག་ལེ་ག་ལེ་བྱེད་བྱེད་ང་ཚོའི་གི་དེ་ཧ་གོ་བའི་བཟོ་འདྲ་ཧ་མ་གོ་བའི་བཟོ་འདྲ་དེ་འདྲའི་ཅིག་ག་རེ་ཟེར་རྙོག་དྲ་ཆུང་ཆུང་འདྲ་པོ་ཅིག་ལངས་བྱས། དེ་བ་ཅིག་རྙོག་དྲ་ཁོ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ད་མི་ཚང་མས་གི་སོ་སོ་སོ་ཕྱོགས་རུ་ཟིན། ད་ཕྱོགས་ཟིན་ཚར་བའི་རྗེས་ད་གཅིག་གིས་གཅིག་ལ་ངས་ཁས་ལེན་རོགས་མ་བྱེད་ཟེར། འདིས་ཁས་ལེན་རོགས་མ་བྱེད། ཕར་ཁས་ལེན་རོགས་མ་བྱེད། ཨ་ནི་མཐའ་མ་མཐའ་མ་ད་ལ་ཡ་ཨ་ནི་ཅིག་གསོར་མི་རུང་བའི་ནད་འདྲ་པོ་ཆགས་བྱས། འདི་འདྲ་བྱེད་ཀྱི་དེ་འདྲ་ཡོང་གི་འདུག་བ། བྱས་ཙང་ང་རང་གི་ངོས་ནས་ཅིག་ཞེད་སྣང་རོ་སྐྱེ་དགོས་ཡ་ཅིག་ང་རང་གི་ངོས་ནས་ཅིག་འཇིགས་པ་སྐྱེ་དགོས་ཡ་རྒྱུ་མཚན་ཅིག་ག་རེ་ཟེར་ན། ད་ངས་ཀྱི་ད་ཕྱོགས་གཅིག་ནས་ང་ད་ག་ཅིག་སོ་སོའི་སྐྱེ་བོ་རུ་ཅིག་རེད། ངས་ད་དཔེ་མེད་ཅིག་སུས་མ་བཤད་པ་ཅིག་ངས་འདི་བཤད་ཐུབ་མ་རེད་པ། ད་ཡིན་ནའི་གཙོ་བོ་སངས་རྒྱས་རང་གིས་ལུང་བསྟན་པ་ཡིན་ཙང་། མ་འོངས་པ་ལ་ཆགས་སྡང་གི་རྩོད་པ་བྱས་ནས་སངས་རྒྱས་ཀྱི་བསྟན་པ་འཇིག་འགྲོ་གི་རེད་ཅེས་ལུང་བསྟན་པ་ཡིན་ཙང་། ད་དེ་ལས་ལྷག་ག་ཅིག་ད་ང་ཚོས་ལུང་དྲང་ཡ་གང་ཡང་མི་འདུག་ག་ལུང་དྲང་ཡ་ཟེར་ན་དྲང་འདུག་ད་དེ་ལས་ལྷག་ཅིག་བཤད་ཡ་གང་ཡང་མི་འདུག་ག་བྱས་ཙང་འདི་གཟབ་གཟབ་བྱེད་དགོས་ཡ་ཅིག་རེད་འདུག་བསམ་བསམ་རོགས་ཞིག་དེ་འདྲ་ཞིག་འདུག་ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་གིས་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་གང་ལྟར་ཅིག་ཆགས་སྡང་གི་རྩོད་པ་བྱེད་ཡ་དེ་སྡུག་ཅག་ཡིན་པ་ཅིག་གཟིགས་བྱས། དེ་འདྲའི་པའི་དགག་ཕྱོགས་དེ་ལས་པའི་ནན་ཏན་ཞེ་དྲག་བྱས་ཅིག་བཀའ་མོལ་གནང་ཡོད་རེད། དེ་ཁྲི་གདུང་རྒྱལ་མཚན་ནང་ལ་གཟིགས་པ་ཡིན་ན་མཁྱེན་གྱི་རེད། ངས་མང་པོ་ཞུ་མི་དགོས་བྱས་རེད་པ། ཁྲི་གདུང་རྒྱལ་མཚན་ནང་ལ་ཡག་པོ་གཟིགས་པ་ཡིན་ན་ཨ་ནི་དེ་ཚོའི་སྐོར་ལ་ཡང་ག་འདྲ་བྱེད་དགོས་འདུག་གཟབ་གཟབ་རུ་ག་འདྲ་བྱེད་དགོས་འདུག་དེ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། དེ་ལས་ལྷག་ཅིག་ཞིག་ངས་མང་པོ་ཞུ་དགོས་ཡ་གང་ཡང་མི་འདུག་བསམ་དྲན། ལགས་སོ། ད་ཕལ་ཆེར་དེ་རིང་དེ་འདྲའི་འདྲ་པོ་ཅིག་ལ་ཡ་མཚམས་བཞག་ན་འགྲིག་མེད་འགྲོ་བསམ་དྲན་འདུག་ད་དེ་ནས་གཅིག་ཞུ་ཡག་རུ་གཅིག་ག་རེ་ཟེར་ན། ང་ཚོ་སང་ཉིན་ནས་སྔོན་ལ་ཡ་དེ་འདོན་པ་ག་རེ་སང་ཉིན་ནས་ཟེར་བ་ད་སང་ཉིན་ནས་ཡོད་མ་རེད་པ། དེ་གང་ལྟར་རྗེས་ལ་ཡ་དེ་གསུང་ཆོས་འགོ་མ་བཙུགས་གོང་ལ་མགོ་ལ་ཡ་ཏོག་ཙམ་འདོན་པ་རུ་འདོན་ན་བསམ། དེ་སྒྲོལ་མ་འདྲ་པོ་དེ་འདྲས་དང་ཤེས་རབ་སྙིང་པོ་དེ་འདྲས་འདོན་ན་བསམ་དྲན་སོང་། ཏོག་ཙམ་ཅིག་ཕྱོགས་གཅིག་ནས་ད་ལྟ་དེ་ག་རེ་ཞུ་ད་དེང་སང་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་སྐུ་ཚེ་མཛད་འཕྲིན་ལ་ཡང་བར་ཆད་ཞི་ཡག་ཨོ། དེ་ཚོའི་ཐོག་ལ་ཡིན་ནའི་ང་ཚོས་ཏོག་ཙམ་འདོན་ཐུབ་ན་ཡག་པོ་མེད་འགྲོ་བསམ། ཨ་ནི་ད་ནང་བཞིན་ཡང་དམིགས་བསལ་ང་ཚོ་ད་དེ་གསུང་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་བཤད་པ་ཡིན་ན། ད་ང་ཅིག་གསུང་ཆོས་དེ་བྱས་རེད་འདུག་ས་ནས་ག་དུས་ཡིན་ནའི་ཏོག་ཙམ་མ་བདེ་རེ་ཆགས་འདུག་དཔེར་ན་ཁ་སང་ཁ་ཉིན་མོ་ཨོ་ཙམ་བདེ་པོ་ཡིན། ཡང་ཁ་སང་ཡང་ཏོག་ཙམ་མ་བདེ་ཆགས་འདུག་ བྱས་ཙང་གསུང་ཆོས་དེ་ག་དུས་འགོ་བཙུགས་རེད་འདུག་ཟེར་ན་ཡང་ཅིག་མ་བསྡད་འདྲ་པོ་ཆགས་བྱས། ཏོག་ཙམ་ཅིག་ཡང་བར་ཆད་འདྲ་པོ་ཅིག་ཡོད་པའི་བཟོ་ཞིག་དེ་རེད་འདུག་འོ་ད་དེ་འདྲ་ཡིན་དུས་ཙང་ནས། ང་ཚོས་གསུང་ཆོས་འདི་འགོ་མ་བཙུགས་གོང་དེར་སྔོན་ལ་ཡང་ཏོག་ཙམ་ཅིག་ཤེས་རབ་སྙིང་པོ་འདྲ་པོ་དང་སྒྲོལ་མ་རུ་ཏོག་ཙམ་ང་ཚོས་འདོན་པ་ཡིན་ན་མཉམ་དུ་འདོན་པ་ཡིན་ན་ཡག་པོ་མེད་འགྲོ་བསམ་དེ་འདྲའི་འདྲ་པོ་ཅིག་དྲན་སོང་། དེ་འདྲ་ཅིག་མ་གཏོགས་ཅིག་ང་དམིགས་བསལ་གྱི་ཞུ་ཡག་སྐྱེམས་ད་དེ་རིང་འདི་ག་ཅིག་མཚམས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་གི་འདུག་ལགས་སོ།